སྤྱི་པ་སངས་ལགས་དང་འདི་བཞུགས་ཀྱི་སློབ་ཕྲུག་སློབ་མ་རྣམ་པ། ལྷག་དོན་འདི་དེ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་། དེ་ནས་བོད་དོན་ལས་འགུལ་ལྟེ་གནས་ཁང་། ཨ་ནི་ཕྱི་ལོགས་ནས་ཕེབས་རྒྱུ་གྲོགས་པོ་ཁ་ཤས་སླེབས་ཏེ་བཞག་དོ་སྣང་སྤྲད་བྱས། ད་ང་འདི་ཕ་ཡུལ་ནས་ཕྱི་ལོགས་སླེབས་ནས་ལོ་2021ཙམ་ཞིག་ད་ལོ་ཡིན་ན་ད་ལོ་ལྔ་འགྲོ་གི་འདུག་ངེད་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ད་གཞུང་མང་གཉིས་ཆ་རྒྱུས་ལོན་བྱས་པ་ལྟར་ཡིན་ན། ང་ཚོས་དེ་ལ་ཅིག་བོད་ནང་གི་གནས་སྟངས་ཡག་པོ་ཞིག་མགོ་ཚོས། ཨ་ནི་དེའི་སྒང་དེ་ལ་རྒྱ་ནག་གི་གནས་སྟངས་དེ་ཡག་པོ་ཞིག་མགོ་ཚོས་ན། ང་ཚོ་གི་བོད་དོན་དེ་ལས་དོན་གྱི་འཐབ་རྩོད་འདྲ་མ་སོང་བ་དེའི་ཕྱོགས་དེ་ཁ་ཕྱོགས་ནས་འགྲོ་ས་རུ་ཆགས་ཇི་ས་རུ་ཆགས་ཡ་ལ་ཕན་གི་རེད་བསམ། ཀུན་སློང་དེ་འདྲ་ཞིག་བཅངས། ཀུན་སློང་དེ་འདྲ་ཞིག་གང་གི་ད་ད་རེས་བརྗོད་གཞི་འདི་གང་ཡང་ཡིན། བརྗོད་གཞི་སྤྱིར་བཏང་གི་ང་ཚོ་ཚང་མ་མང་པོ་ཡོད་རེད། མང་པོ་ཡོད་རེད་དེ། དེའི་ནང་ནས་ཡང་དམིགས་བསལ་གྱི་ང་ཚོའི་འཐབ་ས་གི་དེ་ང་ཚོ་བོད་དོན་ཐད་ཀར་དུ་འབྲེལ་བསྡད་རྒྱུ། རྒྱ་ནག་གི་གནས་སྟངས་དེ་ང་ཚོ་མགོ་ཚོས་ཡ་དེ་སྐྱོ་བོ་ཆགས་ནས་བསྡད་བསྡད་ན། ང་ཚོ་ལམ་ཁ་འགྲོ་ས་དེ་ག་འགྲོ་ཐུབ་ཀྱི་མ་རེད། དེ་ལམ་ཁ་དེ་ལ་འགྲོ་ཐུབ་ཡ་གི་ཆེད་དུ་ཅིག་རྒྱ་ནག་གི་གནས་སྟངས་དེ་ཅིག་ཡག་པོ་ཅིག་མགོ་ཚོས་ན། ང་ཚོ་གི་ཅིག་འཐབ་རྩོད་དེ་ལ་ཅིག་འགྲོ་ཕྱོགས་དེ་ཅིག་གསལ་བོ་ཆགས་ཡ་དང་། ཐབས་ཇུས་འདྲ་མ་སོང་ན་འཐེན་ཐུབ་ཡ། དེ་འདྲ་གི་གནས་སྟངས་ཅིག་ཡོང་གི་རེད་བསམ། ངའི་ཀུན་སློང་དེ་ཡིན། དེའི་སྒང་ནས་ད་རིང་འདི་འདམས་པ་རེད། བརྗོད་གཞི་འདི་ད་སྤྱིར་བཏང་གི་སྔས་མ་ངས་འདི་བཤད་མྱོང་། ང་ཚོ་ལོ་རབས་50པ། 40པ་དེའི་བར་རུ་ལ་ཨེ་ཤ་ཡ་གི་ལུང་པ་མང་པོ་རང་བཙན་ཐོབ་ཁུལ་གྱི་སྐབས་དེ། རང་བཙན་ཤོར་བཞག་རྒྱུ་མི་རིགས་དེ་བོད་པ་གཅིག་པོ་རེད་ཤག་ཨེ་ཤ་ཡ་གི་ནང་ལོགས་ནས། ཁ་མང་པོ་ཞིག་ལ་རང་བཙན་ཐོབ་ཁུལ་དེ་སྐབས་དེ་ང་ཚོ་བོད་པ་ལ་རང་བཙན་ཤོར་བཞག་པ། དེའི་རྗེས་ནས་ད་ང་ཚོ་གི་གཞིས་བྱེས་གཉིས་ཆགས། ཨ་ནི་དཀའ་ངལ་རབ་དང་རིམ་པ་འཕྲད་བྱས་ནས། སྐབས་དེར་རྒྱ་ནག་རང་མཚོན་ན་ལོ་རབས་དམིགས་བསལ་གྱི་ལོ་རབས་80པ་ནས་བཟུང་ནས་ཕྱི་ཕྱོགས་སྒོ་འབྱེད་ཀྱི་ཚོང་གི་སྒོ་ཕྱེ། ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་གི་སོ་སོ་གི་ཚོང་གི་ཁེ་ཕན་གྱི་ཆེད་དུ་ང་ཚོ་བོད་དོན་དེ་ལ་དམིགས་བསལ་གྱི་སྡིངས་ཆ་གི་སྟེང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཐུབ་མི་འདུག་ཨ། རྒྱབ་སྐྱོར་ཡོད་ཨ་རེད་དེ་ཡོད་རེད་དེ། ཡིན་ན་ཡང་ད་ལོ་66 70སླེབས་འགྲོ་དེའི་བར་རུ་ད་ལྟ་གི་དེ་དེའི་འདི་བ་འདི་བ་ལ་རྒྱལ་སྤྱི་གི་གནས་སྟངས་ཁོར་ཡུག་དེ་འགྱུར་བ་ཆེན་པོ་ཕྱིན། འདིའི་ནང་ལོགས་ནས་རྒྱ་ཁོ་རང་འཇིག་རྟེན་གྱི་སྤྱི་ཚོགས་གཞན་དང་གཞན་པ་འདྲ་བོ་རེད། ཁོ་མི་རྟག་པ་རེད། ཁོ་འགྱུར་བ་འགྲོ་གི་ཡོད་རེད། ཁོ་འགྱུར་བ་འགྲོ་རྒྱུ་ད་ལྟ་གི་འགྱུར་བ་འགྲོ་གི་རྒྱུ་འདི་ང་ཚོ་བོད་པ་ལ་མཚོན་གྱི་ན་གོ་སྐབས་སྔོན་ནས་བྱུང་མེད་རྒྱུ། ལོ་66འདིའི་ནང་བྱུང་མེད་པ། ཡང་ན་མ་འོངས་པ་ན་བྱུང་ཡ་ཁག་པོ་ཡིན་རྒྱུ་འདིའི་གནས་སྐབས་འདི་འདྲ་ཞིག་གི་ཁྲིད་དེ་བཞག་འདི་ཡིན་ན་ད་རྒྱ་ནག་གི་གནས་སྟངས་དེ་ག་རེ་རེད། རྒྱ་ནག་གི་གནས་སྟངས་འགྱུར་ཡ་ལ་རིགས་མང་པོ་ཡོང་གི་འདུག་རིགས་མང་པོ་ཡོང་གི་འདུག་ཡིན་ན་རིགས་རེ་རེ་གི་འོག་ནས་ང་ཚོ་བོད་ལ་གོ་སྐབས་ག་རེ་བྱ་གི་རེད། ད་གཙོ་བོ་ངས་འདི་རང་འདི་བཤད་དེ། རྒྱ་ནག་གི་འགྱུར་བ་འགྲོ་གི་ཡོད་རེད། འགྲོ་སྟངས་དེ་ག་རེ་རེད། ག་བ་ནས་འགྲོ་གི་འདུག་དེ་འགྱུར་བ་འགྲོ་གི་ཡོད་རྒྱུ་གི་གནས་སྟངས་རེ་རེ་གི་འོག་ཏུ་ནས་ང་ཚོ་གི་བོད་པ་གི་གྲ་སྒྲིག་ག་རེ་བྱེད་དགོས་འདུག་ང་ཚོ་ལ་གོ་སྐབས་ག་རེ་འདུག་ད་ནམ་རྒྱུན་ང་ཚོས་ཕྱི་ལོགས་ནས་མང་པོ་ཅིག་ལབ་ཀྱི་ཡོད་རེད། ད་ནང་ལོགས་ནས་རྩོད་པ་བརྒྱབ་ནས་ཅིག་མང་པོ་ཅིག་ལབ་ཀྱི་ཡོད་རེད་དེ། རྡོག་རྡོག་དེ་ཕར་འགྲོ་ཐུབ་མི་འདུག་ཨ། རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་རྒྱ་ནག་གི་སྒང་ནས་ང་ཚོས་ག་རེ་བྱེད་ཐུབ། བྱུང་སྲིད་ཀྱི་རེད། ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། འདི་ག་རེ་བྱེད་ཐུབ་ཀྱི་རེད་ལབ་རྒྱུ་ཚིག་དེ་དྲི་བ་དེ་ལ་ང་ཚོ་ལན་གསལ་བོ་ཅིག་མ་རག་པ་ཅིག་ནས་ལྷག་བསྡད་འདུག་ཨ། ང་ཚོ་ལྷག་བསྡད་རྒྱུ་དེ་རྙོག་དྲ་གཙོ་བོ་ག་བ་ནས་ཡོང་དུས་ན་རྒྱ་ནག་གི་ཡག་པོ་ཟིག་མགོ་མ་ཚོས་ཀྱི། དེ་གཅིག་བྱས། གཉིས་ནས་ང་ཚོ་བོད་ནང་གི་གནས་སྟངས་དེ་ཁྱོན་ཡོངས་ནས་གནས་སྟངས་ཕྱོགས་ག་བ་ཟིག་འགྲོ་དགོས་པ་དེའི་གནས་སྟངས་དེ་མགོ་མ་ཚོས་ཀྱི། ད་འདི་གཉིས་ཆ་སོ་སོ་གི་མ་རྩ་མགོ་མ་ཚོས་ཀྱི། དགྲ་བོའི་གནས་སྟངས་མགོ་མ་ཚོས་ཀྱི། ཨ་ནི་ང་ཚོ་དེའི་བར་ནས་ཅ་ལུག་དེ་ཡི་དེབ་བྱ་འདུག་ད་འདི་གི་གནས་སྟངས་དེ་དེ་ཅིག་ཨིན་ཇི་ར་མ་སོང་break up དེ་བྱེད་དགོས་འདུག་བསམ་དགོས་ད་ངས། རྒྱ་ནག་ཡག་པོ་ཅིག་མགོ་ཚོས། སོ་སོ་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས། བོད་ནང་གི་གནས་སྟངས་དེ་ཡག་པོ་ཅིག་མགོ་ཚོས་ན། ལམ་ཁ་འདྲ་མ་ཟེར་ན་ག་བ་གོམ་པ་ག་བ་འགྲོ་དགོས་སྤོ་སྤོར་དགོས་འདུག་འདི་ཡག་པོ་ཡོང་གི་ར། ད་མང་ཆེ་ཆེ་ངེད་ཀྱི་གོ་བ་ལེན་ན། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ད་ལྟ་ད་ང་ལོ་4་འདིའི་བར་ལ་ཕར་འགྲོ་ཚུར་འགྲོ་དེ་རྡ་རམ་ས་ལ་སླེབས་ས་ར་ནི་དེ་ནས་རྒྱུས་ལོན་ཞིག་བྱས་ཡོང་ན། ང་ཚོ་མང་རྒྱ་ཆེ་ཤོས་ནས་བོད་ནང་གི་གནས་སྟངས་ཡག་པོ་ཞིག་མགོ་མ་ཚོས་བྱས། དེའི་སྒང་དེ་ལ་རྒྱ་མི་གི་གནས་སྟངས་ལྷག་དོན་དུ་མགོ་མ་ཚོས་བྱས་ནས། ཨ་ནི་དེའི་བར་དུ་ན་ཐེ་ཚོམ་གི་སྒང་ནས་གོམ་པ་ཆེན་པོ་ཞིག་ཡག་པོ་ཞིག་གི་སྒང་ལ་སྤོ་མ་ཐུབ་པ་བྱས་ནས་བསྡད་དེ་འདུག་བ། འདི་གནད་འགག་ཅིག་ཆགས་འདུག་ད། འདི་ག་རེ་འདི་ན་ད་ལྟ་རྒྱ་ནག་འགྱུར་བ་འགྲོ་རྒྱུ་འདི། རྒྱ་ནག་ཁོ་རང་ཚོ་ན། རྒྱ་མི་རིགས་ཁོ་རང་ཚོ་ན། སི་སི་པི་ཁོ་རང་ཚོ་ན་ལོ་རྒྱུས་སྒང་ནས་དཀྱོག་མཚམས་ཆེན་པོ་ཞིག་སླེབས་འདུག་ཨ་ནི་ཁོ་རང་ཚོ་ང་རང་ཚོ་བོད་པ་གི་དགྲ་བོ་ཞིག་ཡིན་པའི་ཆ་ནས། ཁོ་རང་ཚོ་ལ་འགྱུར་བ་ག་ཚད་འགྲོ་ན་ང་ཚོ་ལ་གོ་སྐབས་ག་ཚད་བྱ་ཡོང་གི་རེད། འདི་ངོས་འཛིན་བྱེད་དགོས། འདི་ཨའི་ཌེན་ཊི་ཕའི་བྱེད་དགོས་ད། ཨ་ནི་རྒྱ་ནག་གི་གནས་སྟངས་དེ་མགོ་མ་ཚོས་ན། གོ་སྐབས་ག་རེ་པ་དེ་ཨའི་ཌེན་ཊི་ཕའི་བྱེད་ཐུབ་ཀྱི་མ་རེད། གོམ་པ་དེའི་སྐྱེས་མ་ཐུབ་ན་ང་ཚོ་གོམ་པ་འདི་ན་སྤོ་ཡག་གི་མང་ཞིག་རང་མི་འདུག་ཨ། དེ་ཐམས་ཅད་ད་ད་རེས་རྒྱལ་སྤྱིའི་སྒང་ནས་རྒྱ་ནག་ཁོ་རང་མཚོན་གྱི་ན་ཁེར་རྐྱང་འདྲ་བོ་དང་ཨའི་སོ་ལེ་ཊི་བྱས། རྒྱ་ནག་ཁོ་རང་ནང་ལོགས་ཡང་རྙོག་དྲ་མང་པོ་ཆགས། དེ་ཕྱི་ནང་གི་རྐྱེན་རྒྱུ་རྐྱེན་གཉིས་ཆ་ལོག་ནས་རྒྱ་ནག་འགྱུར་བ་ཆེན་པོ་ཟིག་འགྲོ་ཡོད་པ། འགྲོ་སྲིད་པའི་དེ་ཕྱོགས་དེ་ང་ཚོས་མང་པོ་མཐོང་ཡོང་འདུག་དེ་འགྱུར་བ་དེ་ཕྱོགས་ག་བ་ནས་འགྲོ་གི་འདུག་འགྱུར་བ་འགྲོ་ན་འགྲོ་སྟངས་དེ་ག་རེ་རེད། ངས་དེ་རིང་ཁྱེད་རྣམ་པ་ཆ་ཚང་འདིའི་སྐོར་དུ་ཅིག་ཤེས་ན་བསམ་ནས། གཙོ་བོ་ངའི་དམིགས་ཡུལ་གཙོ་བོ་དེ། ད་ད་ལྟ་རྒྱ་ནག་གི་དཀའ་ངལ་དེ་འདིར་ཐུག་ཡོད་རེད། ད་ལྟ་ང་ཚོ་རྒྱ་ནག་ལབ་དུས་བཙན་བྱོལ་སྤྱི་ཚོགས་ནང་ནས་དབྱེ་བ་འབྱེད་ཀྱི་མི་འདུག་རྒྱ་ནག་ད་ལྟ་གི་རྒྱ་ནག་ལབ་དུས་འདི་ཁོ་རྒྱ་ནག་ལབ་པ་འདི་ལ་རྒྱ་མི་རིགས་ཀྱི་རྒྱལ་ཁབ་ཞིག་གི་ངོས་ནས་ལྟ་རྒྱུ་བརྟག་དཔྱད་གཏོང་དགོས་ཡ་ཞིག་དང་། སི་སི་པི་གི་ངོས་ནས་བརྟག་དཔྱད་གཏོང་དགོས་ཡ་རིགས་གཉིས་ཡོད་རེད། ད་ད་ལྟ་སི་སི་པི་དང་རྒྱ་ནག་ཁོ་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་ཁོ་གཉིས་ཆ་ལ་དཀའ་ངལ་འཕྲད་ཡོང་འདུག་བ། ད་ང་ཚོས་སྤྱིར་བཏང་གི་རོབ་ཙམ་དུ་ལབ་དགོས། རྒྱ་ནག་རྒྱ་ནག་ལབ་དགོས། ད་རྒྱ་ནག་གི་འགྱུར་བ་འགྲོ་སྟངས་དེ་སི་སི་པི་ལ་འགྱུར་བ་ག་རེ་འགྲོ་གི་འདུག་རྒྱ་ནག་ཁོ་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་ཁོ་ལ་འགྱུར་བ་ག་རེ་འགྲོ་གི་འདུག་འདི་ཤེས་དགོས་རེད་ད། ད་ཁོང་དང་པོ་དེ་རེད། ཨ་ནི་ད་སི་སི་པི་གི་ཡོད་གནས་སྟངས་འོག་ནས་དེ་ན་ཁོ་དང་པོ་ཁོ་རང་ཚོ་ལ་མང་གཙོའི་སྒོ་ནས་འདེམས་ཡ་ཞིག་ཡོད་རེད། ཁོ་སི་སི་པི་ནང་ལོགས་ནས་ད་ལྟ་འདི་ཡོང་མི་འདུག་བ། སོ་སོ་གི་དངུལ་ག་རེ་ཡོད་ན་ལྐོག་ཟ་རུལ་སུངས་བྱས་ནས་དངུལ་སུ་ལ་མང་ཡོད་ན་འདི་ལ་གོ་ས་ཐོབ་ཡོང་མི་འདུག་བ། ཁོ་གི་སི་སི་པི་ཁོ་རང་ནང་ལོགས་ཀྱི་མང་གཙོ་གི་འགྲོ་ལུགས་དེ་གཏོར་བཞག་པ། འདི་ཁོ་རང་གནས་ཐུབ་ལ་མ་ཐུབ་ཀྱི་གནད་འགག་ཞིག་རེད། དེ་ནས་གསུམ་པ་དེ་ཁོ་དཔལ་འབྱོར་གང་ན་དཔལ་འབྱོར་གྱི་མ་ལག་ཁོ་རང་དཔལ་འབྱོར་གྱི་ཕྱོགས་གཅིག་མ་རེད། དཔལ་འབྱོར་གྱི་ཁྱོན་ཡོངས་ནས་ཁོ་མ་ལག་དེ་ལ་ཉེན་ཁ་ཆེན་པོ་འཕྲད་ཡོང་འདུག་འདི་དཀའ་ངལ་ག་འཕྲད་དགོས་ཟེར་ན། ལབ་ན། རྒྱ་ནག་དེ་དང་པོ་ང་ཚོ་བོད་ལ་སླེབས་དུས་ང་ཚོ་བཙན་འཛུལ་བྱས། ཨ་ནི་བཙན་འཛུལ་བྱས་ནས་མི་སེར་སྤེལ་ཡུལ་གྱི་གནས་སྟངས་འོག་ནས་གནས་སྟངས་དེ་བཟོ། མི་སེར་སྤེལ་ཡུལ་གྱི་གནས་སྟངས་དེ་ཡོད་དེ་ནས་མང་གཙོ་གི་བཅོས་བསྒྱུར་བྱས། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ནས་བོད་སྤྱི་ཚོགས་ཀྱི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་དབང་ཆ་དེ་ཐོབ་ཐང་དབང་ཐང་དེ་འཕྲོག་སྤྱི་ཚོགས་རིང་ལུགས་ཀྱི་བཅོས་བསྒྱུར་བྱས་བྱས་ཆབ་སྲིད་ཀྱི་དབང་ཐང་དེ་འཕྲོག་དཔལ་འབྱོར་དང་ཆབ་སྲིད་གཉིས་ཆ་འཕྲོག་བྱས། ཨ་ནི་དེའི་རྗེས་ནས་རིག་གནས་གསར་བརྗེ་ཆེན་པོ་ཡོང་། ཨ་ནི་མཐོང་ཡ་ཡོད་པའི་རིག་གཞུང་དེ་རྩ་མེད་བཟོ་ནས་མཚམས་བཞག་ནས་ལོ་10་ཐམ་པ་དེ། ཨ་ནི་ལོ་རབས་80་པ་ཐུག་ན། 80་ཐམ་པ་ལོ་ནས་རྒྱ་ནག་ཁོ་རང་ཕྱི་ཕྱོགས་སྒོ་འབྱེད་བྱས་ནས་སྒོ་འབྱེད་ག་རེ་བྱས་རེད། ཁོ་དཔལ་འབྱོར་གྱི་སྒང་ལ་འགྲོ་གི་ཡིན་མ་གཏོགས་ད་གཞན་དག་འགྲིག་གི་མི་འདུག་ཟེར། ཁོ་ལམ་ཀ་ཡག་པོ་ཟིག་འགྲོ་ཐུབ་ཡོད་མ་རེད། རྒྱ་ནག་དེ་བོད་ལ་སླེབས་ནས་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་ཁོ་ལས་ཀ་ཡག་པོ་ཟིག་བྱེད་རྒྱུ་དེ་ལོ་རབས་80་པ་ནས་2000་ཐམ་པ་དེའི་བར་རེད། འདིའི་ལོ་20་འདིའི་རིང་ང་ཚོ་ལ་ཅིག་སྲིད་ཇུས་གུ་ཡངས་དེ་ཅིག་ཐེབས་ནས་ང་ཚོ་གི་ཅིག་གང་ལ་གང་འཚམ་གྱི་ལས་ཀ་བྱེད་ཐུབ་རྒྱུ་ཅིག་བྱས་རེད། ཞེ་པོ་ཞེ་པོ་བྱེད་ཐུབ་ཡོད་མ་རེད་དེ། ཅིག་བྱེད་ཡག་གི་གོ་སྐབས་འདྲ་བོ་དེ་དེ་རག་རེད། ལོ་20་ཐམ་པ་རེད། ཨ་ནི་དེའི་རྗེས་ནས་རྒྱ་ནག་ཁོ་རང་བསྡད་འགྲོ་རེད། དང་པོ་ དཔལ་འབྱོར་གྱི་ལམ་ལུགས་མེད་ཅིང་ད། ཞི་མི་འདྲ་ཡིན་ན། ཙི་གུ་ཟིན་ཐུབ་ན་དཀར་པོ་ཡིན་ན་རེད། ནག་པོ་ཡིན་ན་ཁོ་འགྲིག་གི་ཡོད། དེའི་བཤད་སྟངས་ཤིག་ཕྱོགས་གཉིས་ནས་ཁོ་ག་རེ་བྱས་རེད་ཟེར་ན། ཆུ་ཆེན་པོ་ལ་ཕར་འགྲོ་དགོས་དུས་དེའི་ཆུ་གི་ནང་ལོགས་ན་རྡོ་ཆེན་པོ་ཡོད་དང་མེད་དེ་ལག་མྱོང་བྱས་ནས་འགྲོ་ཡ། སྤྱི་ཚོགས་དཔལ་འབྱོར་གྱི་གནས་སྟངས་དེ་ལག་མྱོང་བྱས་ནས་འགྲོ་ཡ་གི་ནུས་ཁུངས་དེ་ཆགས་སོང་། ལག་མྱོང་བྱས་ནས་ལོ་10་ཐམ་པ་གོ་དེ་ཕྱི་ཕྱོགས་སྒོ་འབྱེད་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་ཅིག་ཆགས། འདི་ནས་རིམ་གྱིས་89་ལོ། སློབ་མ་གི་ཟིང་འཁྲུག་པེ་ཅིང་གི་སློབ་མའི་མང་ཚོགས་ཀྱི་ཟིང་འཁྲུག་དང་ལངས་དུས་སྐབས་དེ་དེའི་རྗེས་ནས་རྒྱ་ནག་འདི་གཡོན་ཕྱོགས་གཅིག་པོ་ལ་བསྙེགས་ཚར། གཡས་ཕྱོགས་ཀྱི་གནས་སྟངས་ཁོ་རང་ཡོད་མ་རེད། ད་ང་ཚོ་དབྱིན་ཇིའི་ནང་ན་left right ལབ་འདུག་བ། 89་ལོ་ནས་89་ལོ་ནས་རྒྱ་ནག་གི་CCP་དང་རྒྱ་ནག་གི་རྒྱལ་ཁབ་ཁོ་གཉིས་ཆ་left་གི་དཔེ་འགྲོ་ཚར། དེ་ནས་left་འགྲོ་ཚར་ནས་ནི་90་ཐམ་པ་ལོ་དེ་བ་ནས་བཟུང་སྟེ་ཁོ་གི་དཔལ་འབྱོར་གྱི་གནས་སྟངས་དེ་ད་རྡོ་ལག་མྱོང་བྱས་ནས་འགྲོ་ཡ་གི་དེའི་གནས་སྟངས་དེ་འགྲིག་གི་མི་འདུག་ཟེར། ད་འདི་བསྒྱུར་བཀོད་གཏོང་དགོས་འདུག་ཟེར། བསྒྱུར་བཅོས་བྱས་ནས་ཁོ་ག་རེ་བྱས་བཞག་འདུག་ཟེར། རྒྱལ་ཁབ་མ་རྩ་རིང་ལུགས་ལ་འགྲོ་ཡིན་ཟེར། State capitalism དེ་གང་འགྲོ་ཟེར། དེ་ནང་འགྲོ་ནས་ཞི་ཅིན་ཕིང་སྒང་སླེབས་གྲབས་བར་དུ་གཡས་སྐྱོར་གཡོན་སྐྱོར་གྱིས་འགྲོ་ཐུབ་ན་མ་ཐུབ་དེ་འདྲ་ཞིག་འགྲོ་ནས་ཞི་ཅིན་ཕིང་སྒང་སླེབས་ནས་དེ་རྗེས་ནས་ད་རྒྱལ་ཁབ་མ་རྩ་རིང་ལུགས་འདི་སྦོ་ལ་ཤོར་བ། རིམ་གྱིས། ལྷག་དོན་དུ་ཁོ་བར་དུ་གི་གནས་སྟངས་འདི་བྱུང་ནས་རྒྱལ་ཁབ་མ་རྩ་རིང་ལུགས་འགྲོ་ཡག་གི་དེའི་རྨང་གཞི་ཁོ་རང་འཕྲོ་བརླག་འགྲོ་ནས། ཨ་ནི་དཔལ་འབྱོར་སྒང་ལ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད། འདི་ཁོ་རྒྱབ་ལྗོངས་རོབ་ཙམ་ཙམ། ད་འདི་ནང་ནས་རྒྱ་ནག་ཁོ་མཚོན་ན་ར་མ་རྩ་རིང་ལུགས་འགྲོ་རྒྱུ་ཡིན་པས་སྤྱི་ཚོགས་རིང་ལུགས་འགྲོ་རྒྱུ་འདི་སྒང་ལ་མུ་མཐུད་དུ་དང་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གི་ཁ་ནང་ནས་སྤྱི་ཚོགས་རིང་ལུགས་ལབ་ཀྱི་ཡོད་དེ་དོན་གྱིས་མ་རྩ་རིང་ལུགས་འདེམས་རྒྱུ་ཅིག་འགྲོ་གི་ཡོད། མ་རྩ་རིང་ལུགས་འགྲོ་གི་ཡོད། དེ་གཅིག་བྱས། འདི་ནས་བཞི་བ་ནི་དམག་གི་གནས་སྟངས། དམག་གི་ནང་ལོགས་ནས་དམག་གི་དབང་ཆ་སུ་གིས་ཟིན་གྱི་པས། དམག་དེ་ག་རེ་བྱེད། དམག་གི་གནས་སྟངས་ག་རེ་བྱེད་ཀྱི་ཡིན་པས། འདི་ནི་འདི་གང་རྙོག་དྲ་ཆེན་པོ་འཕྲད་ཡོད་པ། དམག་དེ་དང་པོ་CCP་དེ་སྒང་ནས་གཞུང་ཟིན་ཐུབ་ཡ་གི་ཆ་རྐྱེན་དང་པོ་དེ་དམག་ཁོ་གིས་ཟིན་ཡོད་རེད། དམག་ཁོ་གི་ཁ་ཉན་དགོས། བཀའ་བརྩི་དགོས། ཨ་ནི་ད་ལྟ་དམག་དེ་དོགས་པ་སེལ་གྱི་དམག་གི་དམག་མི་གི་ནང་ལ་དབུ་ཁྲིད་ནང་ལོགས་ནས་དམག་མི་གི་དེ་ལབ་ཡོང་འདུག་ཁོ་རང་ཚོ་རྒྱལ་ཁབ་ཀྱི་དམག་ར་ཡིན་ན་མ་གཏོགས་CCP་གི་དམག་གཅིག་གི་མིན་ནི་དེ་ལབ་ཡོང་འདུག་ད་དེ་འདི་CCP་ཟེར་ཡ་གི་མགོ་དེ་འདྲ་ཞིག་ཚུགས་ཡོང་འདུག་འདི་མགོ་ཚོས་སོང་ཨ། དང་པོ་CCP་དེ་སྒང་དབང་ཆ་ཟིན་ཡ་གི་ཆ་རྐྱེན་གལ་ཆེ་ཆེ་དམག་གི་ཁོ་ཟིན་འདུག་ད་ད་ལྟ་རྒྱ་ནག་འདི་ནང་ནས་དམག་གི་ནང་ལོགས་ནས་དམག་འདི་CCP་གི་དམག་མིན། རྒྱ་ནག་རྒྱལ་ཁབ་ཀྱི་དམག་མི་ཅིག་ཡིན། འདི་ནས་དེའི་དབྱེ་བ་ཕྱེ་དགོས། འདི་གནད་འགག་ཞིག་རེད། ད་རྒྱ་ནག་CCP་གི་ལོ་རྒྱུས་ནང་ནས་གནད་འགག་ཞིག་རེད། འདི་ང་ཚོས་ཤེས་དགོས་རེད། དེ་ནས་མཐའ་མ་དེ་ཁོ་ཕྱི་འབྲེལ་གྱི་སྒང་ནས་རྒྱལ་སྤྱིའི་སྒང་ནས་ཁོ་ཨ་ཧྥེ་རི་ཁ་མི་འདི་ཁོ་འཆམ་པོ་བྱས་ནས་གྲོགས་པོ་འཛམ་བུ་གླིང་ལ་ད་ཕྱིར་ར་མི་འདུག་ཨ། ནུབ་ཕྱོགས་ཀྱི་སྟོབས་ཤུགས་རྒྱལ་ཁབ་མང་ཆེ་ཞིག་གི་ད་ཁོ་ཆབ་སྲིད་ཀྱི་ལམ་ལུགས་ཀྱི་སྒང་ནས་མང་གཙོ་ལ་འདི་གི་སྒང་ནས་ཨ་ས་ག་རེ་ལབ་དགོས། དེ་འགལ་ཟླ་ཆགས་ཡོད་ར། འགལ་ཟླ་ཆགས་ཡོད་ཙང་ཁོ་རང་ཚོ་ཕྱི་འབྲེལ་གྱི་སྒང་ནས་ད་isolate་བྱས་ཡོང་བ། དེ་གཅིག་འདིའི་ནང་ནས་ངས་དེ་ཁྱེད་ར་ཁོ་ཚོ་གི་ཕྱི་འབྲེལ་དེའི་ནང་ལ་གནད་འགག་ག་རེ་ཆགས་འདུག་ཟེར་ན། ཁོ་སྤྱི་ཚོགས་རིང་ལུགས་ཀྱི་ལམ་འགྲོ་གི་ཡོད་རྒྱུ་འདི་གི་ཕྱི་འབྲེལ་ལྟར་འགྲོ་གི་ཡིན་པས། མ་རྩ་རིང་ལུགས་འགྲོ་གི་ཡོད་རྒྱུ་འདི་གི་ཕྱི་འབྲེལ་ལྟར་འགྲོ་གི་ཡིན། ཨ་ནི་དེ་ཡང་ན་དེ་གཉིས་ཀ་མ་ཡིན་པ་ཞིག་འགྲོ་གི་ཡིན། ཁོ་འདི་གང་དཀའ་ངལ་ཞེ་པོ་འཕྲད་པ། ད་དོན་ཚན་འདི་ཚོ་འདི་འདྲ་ཞིག་གང་ངས་ཅིག་ཚང་མ་ཅིག་བཤད་ཐུབ་ན་བསམ། ད་འདི་ནང་ནས་རྒྱ་ནག་CCP་གི་མ་རྩ་དེ་བོད་ལ་ཡ་དེ་བསམ་བློ་དེ་2000་ཐམ་པ་དེ་ང་བོད་ན་ཡོད་དུས་དེ་སྐབས་དེ་བྱུང་གི་འདུག་དེ་མི་མང་གི་ནང་ལོགས་ནས་ཁ་བརྡ་རིམ་གྱིས་ཡོང་གི་འདུག་བ། ཁོ་ག་ཅིག་དང་ལྐོག་ཟ་རུལ་སུངས་དེ་ཤུགས་ཆེན་པོ་འགྲོ་བ་ཙང་ད་མི་མང་པོ་གིས་མཐོང་ཡོང་གི། ད་ལྐོག་ཟ་རུལ་སུངས་དེ་ཐེར་འདོན་མ་བྱས་པ་ཡིན་ན་ང་རང་ཚོ་གི་རྒྱལ་ཁབ་དེ་འཐོར་ཡ་རེད། ལྐོག་ཟ་རུལ་སུངས་ཐེར་འདོན་བྱས་པ་ཡིན་ན་CCP་འཐོར་ཡ་རེད། ད་ང་ཚོ་རྒྱལ་ཁབ་དགོས་ཀྱི་ཡིན་པས་CCP་དགོས་ཀྱི་ཡིན། དེ་གི་གླེང་སློང་དེ་2000་ཐམ་པ་དུ་ང་དེ་དུས་ཕ་ཡུལ་ན་ཡོད། ཕ་བོད་ན་ཡོད། དེའི་སྐབས་དུ་བ་ནས་རྒྱ་མི་ཁོ་རང་ཚོ་གི་མཁས་པ་ཚོ་ནང་ལོགས་ན་གླེང་ཡོང་འདུག་བ། རྒྱ་མི་ཁོ་རང་ཚོ་གི་མཁས་པ་མང་པོ་ནང་ནས་CCP འདི་དགོས་ཀྱི་མི་འདུག་ཟེར་དེ་ལབ་ཀྱི་འདུག་CCP འདི་སྒྲིག་འཛུགས་འཕེར་མ་ཞིག་རེད་ཤག་ང་ཚོ་རྒྱལ་ཁབ་ཀྱི་གཞུང་གི་ནས་འགྲོ་བཞག་ན་འགྲིག་གི་འདུག་CCP དགོས་ཀྱི་མི་འདུག་ནམ་འདི་ཤུགས་ཆེན་པོ་ལབ་ཀྱི་ཡོད་རེད། རྒྱ་ནག་རང་ནས། དེ་དུས་CCP ཁོ་རང་ལ་དམག་དང་དཔལ་འབྱོར་གྱི་དབང་ཆ་ཆ་ཚང་CCP གི་ལག་ན་ཡོད་ཙང་ཁོ་རང་ཚོ་གི་འདི་CCP དེ་གི་position་CCP གི་གནས་སྟངས་དེ་སྒུལ་ལྕག་བྱེད་ཐུབ་མ་སོང་ཨ། ཨ་ནི་CCP གི་གནས་སྟངས་དེ་སྒུལ་ལྕག་རྒྱག་ཐུབ་རྒྱུ་དེ་ག་དུས་ནས་བྱུང་བ་རེད་ལབ་ན། ཞི་ཅིན་ཕིང་སྒང་ལ་བ་ནས་ལོ་3གི་རིང་ཁོ་ལྐོག་ཟ་རུལ་སུངས་ཐེར་འདོན་བྱས་ནས་ཁོ་ལ་མཐོང་ཡོད་པ་དེ་ཆགས། ཨ་ནི་མི་མང་ནང་ལོགས་ནས་ཁོ་རྒྱབ་སྐྱོར་དེ་བྱས་རྗེས་རེད། ད་རིམ་གྱིས་ཁོ་གི་ལྐོག་ཟ་རུལ་སུངས་དེ་ཐེར་འདོན་བྱེད་ཡག་གི་ལམ་ཀ་དེ་དམག་གི་ནང་འགྲོ་ཤག་དམག་གི་ནང་འགྲོ་ནས་དམག་གི་ནང་ནས་ལྐོག་ཟ་རུལ་སུངས་ཐེར་འདོན་ཞེ་པོ་དྲག་པོ་བྱས་ཡོང་དུས་ཙམ་པ་དམག་གི་ནང་ནས་ཁོ་ལ་ངོ་རྒོལ་བྱེད་མཁན་མང་རུ་ཕྱིན་ཤག་ད་ལྟ་དམག་གི་ནང་ནས་ཁོ་མཐའ་གཅིག་ཏུ་ད་སྒང་ནས་བསྡད་ཆོག་མེད་དེ་འདི་ལ་གོ་བ། ད་CCP ཁོ་རང་དམག་གི་ནང་ནས་གནས་སྟངས་དེ་འདྲ་ཞིག་ཆགས། དེ་ནས་གཅིག་སྒང་ནས་དཔལ་འབྱོར་གྱི་སྒང་ནས་ད་ལྟ་གི་གནས་སྟངས་དེ་ཆགས་ཡོང་ན་ཁོ་གི་གནས་སྟངས་ཡག་དེ་དབང་ཆ་དེ་ཟིན་ཡག་གི་ཆ་རྐྱེན་གཙོ་བོ་གཅིག་དམག་རེད། གཅིག་དཔལ་འབྱོར་རེད། གུང་ཁྲན་དེ་CCP གི་དབུ་ཁྲིད་འོག་ནས་དཔལ་འབྱོར་ཡག་ག་ཆགས་རེད། རྒྱལ་ཁབ་ཡར་རྒྱས་འགྲོ་རེད། དེ་ཁོ་དེ་ལབ་དགོས་རེད། ད་དཔལ་འབྱོར་ཉམས་ཆག་འགྲོ། དམག་གི་ནང་ནས་ཁོ་རང་ངོས་ལེན་མེད་ཆགས་ན་དཔལ་འབྱོར་དང་དམག་གཉིས་ཆ་ཁོ་དང་མཉམ་དུ་ད་ལྟ་མ་བསྡད་མ་ཐུབ་ན། སྒང་ན་ཡོད་རྒྱུ་ཞི་ཅིན་ཕིང་ཁོ་རང་གཅིག་པོ་མ་རེད། འདི་རྒྱ་ནག་རྒྱལ་ཁབ་ཁོ་རང་གི་CCP དེ་སྤྱི་ཚོགས་དེའི་ནང་ནས་ཡག་པོ་བྱས་གནས་ཐུབ་ལ་མི་ཐུབ། དེ་གཅིག་གི་དཀའ་ངལ་གཅིག་ཨ་ནི་རྒྱ་ནག་འདི་རྒྱལ་ཁབ་ཁོ་རང་མུ་མཐུད་དུ་ཡག་པོ་བྱས་གཉེར་ཐུབ་ན་ཡང་ནས་འགྲོ་ཐུབ་ན་མི་ཐུབ་ནས་རྙོག་དྲ་ཆེན་པོ་གཉིས་བྱུང་བཞིན་པ་ཁོང་ལ། ང་ཚོ་ནམ་རྒྱུན་ཕྱི་ལོགས་ནང་བཙན་བྱོལ་གྱི་ནང་ལོགས་ནས་ཕྱོགས་གཅིག་ནས་ནང་ཁུལ་ནས་སོ་སོ་ལ་འབྲེལ་བ་མེད་རྒྱུ་གི་དོན་དེ་རྩོད་པ་བརྒྱབ་ནས་མང་པོ་ཅིག་བསྡད་ཀྱི། ཕྱོགས་གཞན་ཞིག་ནས་རྒྱ་མི་གི་ནང་ལོགས་ནས་ག་རེ་བྱུང་བ་དེ་ཅིག་ཡག་པོ་ཅིག་ངོ་མ་ཚད་ཀྱི། དེ་བསྡད་བཞག་འདུག་དེ་བསྡད་ཅིག་ང་ཚོ་གི་ཅིག་བཟོ་བཅོས་འདྲ་རུ་རྒྱག་དགོས་འདུག་བསམ་གི་རེད། ད་ངས་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་ད་གཞུང་མང་གཉིས་ཆ་གི་ནང་ནས་འདི་ནས་བསམ་བློ་གཏོང་སྟངས་དེ་དེ་ཚོ་ཅིག་འགྱུར་བ་འགྲོ་དགོས་འདུག་བསམ། ད་འདིར་ད་ངས་ལབ་དགོས་ཀྱི་འདི་ནང་ནས་ད་ལྟ་ཡིན་ན་ཁོ་རང་ཚོ་གི་CCP ར་state གཉིས་ཀ་གཅིག་པ་རྒྱབ་བཞག་རེད། དང་པོ་CCP ར་state རྒྱལ་ཁབ་གཉིས་ཆ་གཅིག་ངོ་བོ་གཅིག་རྒྱབ་བཞག་རེད། སྤྱིར་བཏང་ན་རྒྱ་མི་ཁོ་རང་ཚོ་མཁས་པ་ཚོ་ཡིན་ན་འདི་གཉིས་ཀ་ལོགས་ཀ་བཟོ་གི་འདུག་ལོགས་ཀ་བྱེད་ཀྱི་འདུག་འོ་ད་འདི་དགོས་ཀྱི་མི་འདུག་འདི་གི་འགྲིག་འདུག་འོ་ད་ང་ཚོ་རྒྱལ་ཁབ་འདི་དགོས་ཀྱི་འདུག་འདི་དགོས་ཀྱི་མི་འདུག་དེ་ལབ་འདུག་ད་CCP གི་ག་རེ་བྱས་ན་ང་ཡིན་ན་རྒྱ་ནག་ཡིན་པ། རྒྱ་ནག་ཡིན་ན་ང་ཡིན་པ། CCP ཡིན་པ། དེ་འདྲ་གི་ངོ་བོ་རྙོག་ཤིང་འདྲ་བོ་བརྒྱབ་ནས་དབང་བཟུང་ནས་དབང་ཆ་བཟུང་ནས་བསྡད། ད་འདི་གཅིག་CCP དང་འདིའི་སྲིད་སྐྱོང་ཁོ་གཉིས་གནས་ཡག་སྲོག་རྐང་འདི་ཡར་གཅིག་དཔལ་འབྱོར་དེ་གཅིག་དམག་ཞིག་དེ་དཔལ་འབྱོར་གྱི་ནང་ལོགས་ནས་རྒྱབ་སྐྱོར་ག་རེ་བྱས་ཡོད་ན་CCP གི་དབང་ཆ་དེ་བརྟན་པོ་བཟོ། གཅིག་མྱི་མི་སྣ་གི་ལ་དབང་ཆ་འཇོག་དང་མི་འཇོག་གི་དེ་གི་དབང་ཆ་ཐོབ་ཐང་ནས་ཁོ་རང་ཚོ་གི་བཟུང་ནས་བསྡད་ཀྱི། ད་འདིའི་ནང་ལོགས་ན་ང་ཚོ་འབྲེལ་བ་རྒྱུ་མི་རིགས་བོད་པ་དང་མི་རིགས་གྲངས་ཉུང་འབྲེལ་བ་རྒྱུ་འདི་རེད། འདིའི་ནང་ནས་ད་འཐབ་ཕྱོགས་གཅིག་གྱུར་ཁང་ར་མི་རིགས་གྲངས་ཉུང་གི་ལས་དོན་འདི་གཉིས་ཀྱི་སྒང་ནས་ང་ཚོ་ཐད་ཀར་གྱི་འཛིན་སྐྱོང་བྱེད་དགོས་རེད། ཐད་ཀར་བྱེད་དགོས་ཡིན་ན་ཡང་ང་ཚོ་གི་འདོད་ཐོག་འགྲོ་གི་མིན། ང་ཚོ་གི་རེ་བ་ལྟར་ང་ཚོ་ལ་ཐོབ་ཐང་དང་ང་ཚོ་གི་ཡར་རྒྱས་ཀྱི་ཕྱོགས་ང་ཚོ་མི་རིགས་ཀྱི་དེ་ཡུན་རིང་གནས་ཡག་གི་ཆེད་དུ་འདི་དང་འདི་གཉིས་སྟངས་འཛིན་ཤུགས་ཆེ་གི་རེད། ཡིན་ན་ཡང་ང་ཚོ་ལ་ཁ་གཏད་གཅོག་མཁན་གྱི་ལས་ཁུངས་རྒྱ་ནག་གཞུང་གི་ནང་ནས་འདི་གཉིས་རེད། འདི་གཉིས་ཀ་ལས་ཁུངས་འཐབ་ཕྱོགས་གཅིག་གྱུར་དང་མི་རིགས་གྲངས་ཉུང་གི་དེ་ལས་ཁུངས་འདི་གཉིས་ཀྱི་ནང་ན་འདི་གཉིས་ཀྱི་ང་ཤུགས་ག་རེ་འགྲོ་གི་ཡོད་རེད་ཟེར་ན། དབང་ཆ་འདི་འགྲོ་གི་ཡོད་རེད། དཔལ་འབྱོར་གྱི་འདི་རྗེས་དེ་དང་འདི་གི་སེམས་གི་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་མི་རིགས་གྲངས་ཉུང་ཡིན་ན་རེད། བོད་པ་ཡིན་ན་རེད། འདིའི་ནང་གི་གནས་སྟངས་དེ་སྟངས་འཛིན་བྱེད་ཡ་དང་། སྲིད་ཇུས་འདི་ག་ཡོད་རྒྱུ་ལག་བསྟར་བྱེད་ཡ་དང་། སྲིད་ཇུས་འདི་ག་ཡོད་རྒྱུ་ལག་བསྟར་བྱེད་མ་ཐུབ་ཡ་ན་ཁོ་རང་ཚོ་འདི་ན་ཆང་ཁོ་རང་ཚོ་གི་ལྟག་ལོགས་ན་དམག་དང་པུ་ལིས་ཡོད། ད་དཔེ་བཞག་ན་ང་ཚོ་བོད་ནང་མཚོན་གྱི་ན་སློབ་གྲྭ་ཆ་ཚང་གི་ནང་རྒྱ་མི་ཁོ་རང་ཚོ་ན་ཤེས་ཡོན་སློབ་གསོ་གི་སྡེ་ཚན་འགྲིག་གི་བ་རེད། དོ་དམ་བྱས་ན་འགྲིག་གི་བ་རེད། ང་ཚོ་བོད་པ་གི་དེ་ལ་ཆོས་ལུགས་སྡེ་ཚན། འཐབ་ཕྱོགས་གཅིག་གྱུར་གྱི་སྡེ་ཚན། ཤེས་ཡོན་སློབ་གསོ་གི་སྡེ་ཚན། ཕུ་ལི་སི་གི་སྡེ་ཚན། སྡེ་ཚན་བཞི་གི་གྲུབ་ཆ་པ། ང་ཚོ་བོད་ཀྱི་ས་གནས་ཀྱི་སློབ་གྲྭ་ནང་ལས་ཁུངས་ཀྱི་སྡེ་ཚན་འདི་བཞི་དགོས་དགོས་པ། རྒྱ་གི་སློབ་གྲྭ་ནང་ཤེས་ཡོན་སློབ་གསོ་གི་སྡེ་ཚན་གཅིག་པུ་འགྲིག་གི་ཡོད། ད་ཁོ་དོ་དམ་ཅིག་འགྲོ་གི་ཡོད་རེད། ང་ཚོ་བོད་པ་གི་དེ་ནང་འདི་མར་འདི་མང་པོ་ཞིག་འགྲོ་དགོས་རེད། དེ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་དེ་ན། བསླབ་གཞི་གི་དབང་ཆ་དེ་ཟིན་མ་ཟིན་དེ་ལ་དྲག་པོའི་ཤུགས་ཅིག་དགོས་གི་ཡོད་རེད། དྲག་པོ་སྟོབས་ཤུགས་དེ་ག་བ་ནས་ཡོང་དགོས་རེད་ན། འདི་གཉིས་ཀས་ལག་བསྟར་བྱས། འདི་གཉིས་ཀས་ལག་བསྟར་བྱས། འདི་གཉིས་ཀ་ལ་དཀའ་ངལ་འཕྲད་ཡོང་ན་དམག་མི་དང་ཕུ་ལི་སི་ཡོང་དགོས་རེད། འདི་ཐད་ཀར་གི་གཏོང་དགོས་རེད། འདི་ལ་བ་ཇེ་ཊི་ཚད་ཡོད་རེད། འདི་ལྟར་དགོས་རེད། ད་འདི་ནང་ལ་འདི་གི་དམག་མི་གི་མ་བྱས་ན། ད་སྒྲིག་འཛུགས་ཆེ་ཆུང་རིམ་པ་མ་འདྲ་བ་ཆ་ཚང་གི་ཡག་པོ་བརྟན་པོ་བསྡད་ཐུབ་མ་ཐུབ་དེ་དམག་མི་གི་རྒྱབ་སྐྱོར་བྱེད་ཡོད་རེད། ད་ང་ཚོ་ཁྱེད་རང་ཚོ་བསམ་བློ་གཏོང་དང་། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་སོང་ན་རྒྱ་ནག་གི་སྟོབས་ཆེན་པོ་རེད་དེ། ཞེ་པོ་ཞེ་པོ་ཞེད་སྣང་སྐྱེ་དགོས་མི་འདུག་བསམ་གྱི་རེད། གལ་ཏེ་དམག་མ་སླེབས་པ་ཡིན་ན་ང་ཚོ་མི་མང་གི་རྒྱ་མི་གི་གཞུང་དེ་ཁེར་རྐྱང་ལ་ཕུད་ཐུབ་ཀྱི་འདུག་བ། ང་ཚོ་གི་མི་མང་གི་ས་གནས་གི་མི་མང་གི་རྒྱ་མི་གི་གཞུང་དེ་ཨའི་སོ་ལེ་ཊི་བྱེད་ཐུབ་ཀྱི་འདུག་བ། འདི་གནད་འགག་ཞིག་རེད་ད། དམག་གི་སེམས་འདི་ཡོད་རེད་ད། དམག་འདི་གི་སེམས་འདི་ཡོད་ལ་དམག་འདི་གི་རྒྱབ་སྐྱོར་ཅིག་ད། དམག་འདི་བཏང་མ་ཡོང་བ་ཡིན་ན། ཆ་བཞག་ན་2008་གི་ལོ་དེ་རེད་ཤག་འདུག་དམག་མེད་པ་ཡིན་ན། ས་གནས་ཀྱི་གཞུང་དང་ཕུ་ལི་སི་རེད་དེ་གྲོང་གསེབ་ནང་ཡོང་ཡ་གི་བློ་སྤོབས་ཡོང་གི་མི་འདུག་སྐབས་དེ། དམག་བཏང་རྗེས་མཐའ་མ་དམག་བཏང་ནས་དམག་གི་རྗེས་ལ་ད་ཕུ་ལི་སི་དང་འདི་མི་གཞན་པ་སླེབས། དེ་འདི་ང་ཚོ་ཁྱེད་རང་ཚོ་དེ་ཅིག་བོད་ནང་གི་གནས་སྟངས་དེ། རྒྱ་ནག་སྟོབས་ཆེན་པོ་རེད། ང་ཚོ་ཉམ་ཆུང་རེད། མི་རིགས་ཉམ་ཆུང་རེད། དེ་ལ་ནི་འདི་ཕྱོགས་གཞན་ཞིག་ནས་དེ་འདྲ་ཞིག་ལྟ་ནས་དེ་ན་ཅིག་ཉེན་ཁ་རོགས་མཐོང་དགོས་རེད། ད་ངས་ང་ཚོ་གི་མི་རིགས་ཀྱི་དེ་གསོན་ཤུགས་ར་མི་རིགས་ཀྱི་མ་རྩ་དེ་ཡོད་རེད། ད་ལྟ་གི་བཅའ་སྡོད་སློབ་གྲྭ་ར་ད་ལྟ་གི་གནས་སྟངས་དེ་མུ་མཐུད་དེ་མར་འགྲོ་ནས་ལོ་15་20་འགྲོ་ན་ང་ཚོ་གཞི་ནས་གནས་མ་ཐུབ་པ་གི་གནས་སྟངས་དེ་ཆགས་ཡོང་གི་མི་འདུག་ད་ལྟ་ང་ཚོ་རྒྱ་མི་གི་ས་གནས་ཀྱི་གཞུང་དེ་ཨའི་སོ་ལེ་ཊི་བྱེད་ཡག་གི་ནུས་པ་དང་སྟོབས་ཤུགས་དེ་འདུག་བ། འདི་ང་ཚོས་ཤེས་དགོས་ཡོད་རེད། དེ་ནས་རྒྱ་ནག་ཁོ་རང་མཚོན་ན། འདི་ཞི་ཅིན་ཕིང་ཁོ་རང་གི་དཀའ་ངལ་འདི་ནི་མགོ་འདི་ནས་ཚུགས། ཁོ་གི་སྒེར་གྱི་འཕྲོད་བསྟེན་སྒང་ནས་བྱུང་བཞག་འདུག་ཁོ་གི་དབང་ཐང་དེ་ལ་ཉེན་ཁ་འཕྲད་ཡག་གི་འགོ་བཙུགས་ས་དེ་ཁོ་གི་འཕྲོད་བསྟེན་སྒང་ནས་བྱུང་བཞག་འདུག་འཕྲོད་བསྟེན་ལ་རྙོག་དྲ་ཆགས། ཨ་ནི་དེ་དང་མཉམ་དུ་ཚོགས་ཁག་གཞན་པ་གི་དེ་གོ་སྐབས་ཟིན་པ་བྱས། ཨ་ནི་ཁོ་ལག་ཏུ་དབང་ཆ་ཟིན་ཡ་ལ་འགོ་བཙུགས། དབང་ཆ་འཕྲོག་ཡ་ལ་འགོ་བཙུགས་བཞག་འདུག་ད་ཆ་བཞག་ན། ཁོ་དང་པོ་ཁོ་དམག་མི་གི་ནང་ལོགས་ནས་ལྐོག་ཟ་རུལ་སུངས་ཐེར་འདོན་ཞེ་པོ་བྱས་ནས་དམག་མི་ལ་དགྲ་བོ་མང་པོ། དམག་མི་གི་ནང་ལོགས་ནས་དགྲ་བོ་མང་པོ་བཟོས་ནས། ཨ་ནི་དམག་མི་གི་ནང་ལོགས་ནས་ཁོ་ལ་རྒྱབ་སྐྱོར་དང་ཁོའི་དབང་ཆ་དེ་ཤོར་འགྲོ་བཞག་འདུག་བ། དེ་གནད་འགག་ཞིག་དེ་ནས་དེའི་སྒང་དེ་མཐོ་རིམ་གྱི་དེ་རྒྱ་ནག་གི་མཐོ་རིམ་དབུས་གཞུང་གི་མཐོ་རིམ་གྱི་མི་སྣ་གི་ནང་ལོགས་ནས་དཔོན་རིགས་ཀྱི་ནང་ནས་ཞི་ཅིན་ཕིང་ལ་མ་དགའ་བའི་གནས་སྟངས་ཆགས་རྒྱུ་དེ་ཁོ་གི་མི་མང་པོ་གི་དོགས་པ་བྱས་ནས་ཁོ་གི་ལི་བཀོད་པ་ཐད་ནས་ལི་ཁི་ཆང་བསད་བཞག་རེད། སྔས་མ་གི་དེ་པི་རི་མི་ཡར་དེ་བསད་བཞག་རེད། དེ་ཁོ་གི་ཁོ་རེད། དེ་ཁོ་བཀོད་པ་འཐེན་མཁན་གྱི་སྟག་ལུང་ན་ཁོ་འདུག་ཟེར། ཨ་ནི་སྒང་གི་མི་སྣ་མཐོ་རིམ་གྱི་ནང་ལོགས་ནས་ཞི་ཅིན་ཕིང་ལ་མ་དགའ་བའི་གནས་སྟངས་དེ་ནས་ཆགས་བཞག་འདུག་བ། དེ་གཅིག་བྱས། ཞི་ཅིན་ཕིང་ད་ང་ཚོས་དེ་གོ་བ་དེ་ལེན་ཉན་གི་མ་རེད། ཞི་ཅིན་ཕིང་མར་སོང་ན་འགྲིག་འགྲོ་རྒྱུ་དེ་མ་རེད། སྤྱིར་བཏང་གི་སི་སི་པི་ཁོ་རང་གནས་ཐུབ་མ་ཐུབ། སི་སི་པི་གནས་ཐུབ་མ་ཐུབ། འདི་གི་སྤྱི་ཚོགས་ཀྱི་མ་རྩ་དེ་འགྱུར་བ་ཞེ་པོ་འགྲོ་དགོས་རྒྱུ་དེ་ལ་ང་ཚོས་ཅིག་ཡག་པོ་ང་ཚོ་གོ་སྐབས་ཅིག་མཐོང་གི་ཡོད་རེད་མ་གཏོགས། ཞི་ཅིན་ཕིང་མར་སོང་ན་ང་ཚོ་གོ་སྐབས་རག་100%་རེད་དེ་མ་རེད། ཞི་ཅིན་ཕིང་མར་སོང་ན་ཁོ་སི་སི་པི་བསྡད་ཡག་གི་གནས་སྟངས་ཆགས་སྲིད་ཀྱི་རེད། གནས་སྟངས་ཆགས་སྲིད་ཀྱི་རེད། ཞི་ཅིན་ཕིང་དང་དེ་སི་སི་པི་གཉིས་ཆ་ཚོང་རྟགས་རྒྱག་ཉན་གི་མི་འདུག་ཚོང་རྟགས་རྒྱག་ཉན་གི་མི་འདུག་དེ་ནས་ད་འདིའི་ནང་ནས་ཞི་གི་གུ་རུབ་གིས་ག་རེ་ལབ་ན། ཁོ་རང་ཚོ་ལི་ཁེ་ཆང་། ཁོ་ལི་ཁེ་ཆང་ཐབས་ཤེས་ཐད་ནས་བསད། ཨ་ནི་དེའི་རྗེས་ནས་མཐོ་རིམ་གྱི་མི་སྣ་ནང་ནས་ཁོ་རང་ལ་བརྩི་བཀུར་མེད་པ་ཆགས། ཁས་ལེན་ཉུང་རུ་ཕྱིན། དེ་རྗེས་ནས་ད་ཁོ་རང་ཚོ་ནང་ནས་དབང་ཆ་འཕྲོག་རེས་བརྒྱབ་ནས། ཨ་ནི་ཤོག་ཁག་རིགས་ཁ་ཤས་ཆགས་བཞག་འདུག་བ། དམག་གི་ཤོག་ཁག་ཅིག་སྔོན་མ་གི་དཔོན་རིགས་རྒན་པ་རྒན་ཡོལ་ཆགས་བསྡད་རྒྱུ་དེ་གི་ཤོག་ཁག་ཅིག་ཨ་ནི་ད་ལྟ་གི་ཡོད་རྒྱུ་གི་ནང་གི་དཔོན་རིགས་ཁ་ཤས་དེ་དཔོན་རིགས་རིམ་པ་གསུམ་ཤོག་ཁག་གསུམ་ཆགས་ནས། ཨ་ནི་ཤོག་ཁག་གསུམ་གི་ནང་ལོགས་ནས་ཁོ་རང་ཚོ་གི་སྤྱི་ཚོགས་གི་དེ་མུ་མཐུད་དུ་གཞུང་དེ་མར་འགྲོ་ཡ་གི་ལམ་ཕྱོགས་དེ་ལ་ལྟ་བ་གསུམ་ཡོད་པ། ཁ་ཤས་ཀྱིས་ཏེང་ཞའོ་ཕིང་གི་དེ་ལོ་རབས་80་པ་གི་གུ་ཡངས་ཀྱི་སྲིད་ཇུས་དེའི་སྒང་ཡང་བསྐྱར་འགྲོ་གི་ཡིན། ནུབ་ཕྱོགས་ལ་འཆམ་པོ་བྱས་ནས་དེའི་སྒང་འགྲོ་གི་ཡིན་ལབ་གི་འདུག་བ། དེ་ཤོག་ཁག་གཅིག་རེད། ཤོག་ཁག་གཉིས་པ་དེ་ག་རེ་ལབ་གི་འདུག་ཟེར་ན། ད་CCP་འདི་ཡོད་ན་མེད་ན་ང་རང་ཚོ་གི་རྒྱལ་ཁབ་འདི་ཡག་པོ་ཅིག་མུ་མཐུད་དེ་འགྲོ་དགོས་ཀྱི་འདུག་ཟེར། ཨ་ནི་དེ་འགྲོ་དགོས་ཡིན་ན་CCP་ཁོ་མེད་པ་ཡིན་ན་ར་ང་ཚོ་མང་གཙོ་གི་ལམ་ཁ་ཅིག་འགྲོ་བཞག་ན་ཟེར། ཕྱོགས་གཅིག་གིས་དེ་ལབ་གི་འདུག་བ། ཨ་ལ་ཕྱོགས་གཅིག་གིས་ད་ག་རེ་ཡིན་ན་མིན་ན་ང་ཚོ་དབང་ཆ་དེ་འདྲ་མཉམ་དུ་དགོས་ཀྱི་ཡོད། ཨ་ནི་དེའི་རྩོད་རྙོག་བརྒྱབ་ནས་ཁོ་རང་ཚོ་ནང་ལོགས་ནས་ཤོག་ཁག་གསུམ་གྱི་ཐད་ད་ཁྱོད་ཚོ་བསམ་བློ་བཏང་ད། ལོ་རབས་80་པ་གི་གུ་ཡངས་ཀྱི་སྲིད་ཇུས་ནང་འགྲོ་གི་ཡིན་ལབ་རྒྱུ་གལ་ཏེ་ཁོ་རང་ཚོ་ལ་དབང་ཆ་ཤོར་ཡིན་ན་ང་ཚོ་བོད་པ་ལ་གོ་སྐབས་ག་རེ་རག་གི་རེད། ཏེང་ཞའོ་ཕིང་གི་དུས་སྐབས་ང་ཚོ་ཅིག་བོད་གཞུང་གི་སྐུ་ཚབ་མང་པོ་ཐེངས་མང་ཁ་ཤས་བོད་ལ་བཏང་། ཨ་ནི་ཅིག་ལས་ཀ་མང་པོ་བྱས་རུང་། ཏེང་ཞའོ་ཕིང་གི་དེ་སྐབས་དེ་གི་གནས་སྟངས་དེ་འགྲོ་ན་ག་རེ་ཆགས་ཀྱི་རེད། དེ་དོན་དག་གཅིག་གཉིས་ནས་རྒྱ་ནག་CCP་མེད་པ་ཆགས་ནས་རྒྱ་ནག་གི་རྒྱལ་ཁབ་ཁོ་རང་མུ་མཐུད་དུ་གཉེར་གི་ཡིན་ལབ་རྒྱུ་ཁོ་རང་ཚོགས་པ་འདི་གི་འགྲོ་སྟངས་ལྟར་འགྲོ་ན། ང་རང་ཚོར་གོ་སྐབས་ག་རེ་ཆགས་ཀྱི་རེད། འདི་བསམ་བློ་གཏོང་ཡ་རེད། གཉིས་རེད་འདུག་ཨ་ནི་ཕྱོགས་གཅིག་གིས་དེ་ལབ་གི་ད་ག་རེ་ལབ་ན་དབང་ཆ་ང་ཚོ་དགོས་ཀྱི་ཡོད། འདྲ་མཉམ་དགོས་ཀྱི་ཡོད། དེ་ལབ་དེ་འདི་བྱས་ན་ཁོ་རང་ཚོ་མངའ་སྡེ་སོ་སོ་ཡིན་ནམ་ཡང་ན་སྔོན་མ་གི་རྒྱལ་ཁབ་ནང་ལོགས་ཀྱི་འཐོར་ཞིག་ཏུ་འགྲོ་རྒྱུ་དེ་ནས་ག་དེ་ཡོང་འདུག་འཐོར་ཞིག་འཐོར་ཡིན་ན་ཁ་ཤས་ཀྱིས་རྒྱལ་ཁབ་གསུམ་གྱི་འགྱུར་གི་རེད། རྒྱ་ནག་དེ་རྒྱལ་ཁབ་གསུམ་གྱི་འགྱུར་འགྲོ་གི་རེད་ལབ་གི། ཁ་ཤས་ཀྱིས་རྒྱལ་ཁབ་བདུན་བརྒྱད་ཀྱི་འགྲོ་གི་རེད་དེ་ལབ་གི། ཨ་ནི་དེའི་རིགས་དེ་འགྲོ་བཞག་ན་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོད་རེད། དེའི་སྐབས་དེ་ལ་ང་ཚོས་རྒྱ་ནག་བཞི་འཐོར་ལྔ་འཐོར་དུ་འགྲོ་བཞག་ན་དེའི་སྐབས་དེ་ང་ཚོ་གོ་སྐབས་ག་རེ་རེད། ང་ཚོས་ག་རེ་གོ་སྐབས་ང་ཚོ་གི་གོ་སྐབས་ཟིན་སྟངས་དེ་ག་རེ་ཡིན་པས། ངེས་ཀྱི་འདུག་བ། རིགས་གསུམ་འདུག་བ། དང་པོ་ཏེང་ཞའོ་ཕིང་གི་གུ་ཡངས་ཀྱི་སྲིད་ཇུས་སྒང་འགྲོ་ན་ང་ཚོས་ག་རེ་བྱེད་ཀྱི་ཡིན་པས། རྒྱ་ནག་དེ་CCP་མེད་པ་ཆགས་ནས་རྒྱ་ནག་རྒྱལ་ཁབ་དེ་མ་འཐོར་ཏེ་མུ་མཐུད་དུ་མྱུར་འགྲོ་ན་མང་གཙོ་སྒང་འགྲོ་བཞག་ན་ང་ཚོ་ལ་གོ་སྐབས་ག་རེ་རག་གི་ཡོད་རེད། ཨ་ནི་རྒྱ་ནག་རྒྱལ་ཁབ་དེ་འཐོར་བཞག་ན་བཞི་འཐོར་ལྔ་འཐོར་འགྲོ་བཞག་ན་ང་རང་ཚོ་གོ་སྐབས་ག་རེ་རག་གི་ཡོད་རེད། དེ་དང་འཚམ་པའི་གི་གྲ་སྒྲིག་ང་ཚོས་ག་རེ་བྱེད་ཀྱི་ཡོད་རེད། དེ་ངའི་སྐད་ཆ་དེ་རེད། རྒྱ་ནག་གནས་སྟངས་འདི་གསུམ་མ་ཞིག་མི་འདུག་བ། ད་ཁོ་འདི་གསལ་བོ་རེད་ཤག་གནས་སྟངས་འདི་གསུམ་འགྲོ་ཡོང་གི་ཡོད་ད། འདི་ཚོ་གསུམ་ཆ་གི་ནང་ནས་གཅིག་མ་ཞིག་གཅིག་ཡོང་གི་ཡོད། ཨ་ནི་འདི་གསུམ་ཆ་གི་ནང་ལོགས་ནས་ང་ཚོས་ག་རེ་བྱེད་ཡོད། འདི་གསུམ་ཆ་གི་ནང་ལ་ང་ཚོ་ལ་གོ་སྐབས་ག་རེ་རག་གི་ཡོད་རེད། ད་འདི་ལྟ་དགོས་རེད་ད། རྒྱ་ནག་འཐོར་སོང་ན་ང་ཚོས་ག་རེ་བྱེད་གི། ང་ཚོ་གོ་སྐབས་ག་རེ་ཡོད་རེད། ར། ཡང་ན་རྒྱ་ནག་CCP་མེད་པ་ཆགས་ནས་རྒྱ་ནག་གི་རྒྱལ་ཁབ་དེ་མང་གཙོ་གི་རྒྱལ་ཁབ་ཆགས་ནས་མུ་མཐུད་དུ་འགྲོ་ཡ་ན་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོད་རེད། ང་ཚོས་ག་རེ་བྱེད་གི་རེད། ཨ་ནི་སྔོན་མ་གི་སྲིད་ཇུས་གུ་ཡངས་ཀྱི་སྐབས་ཀྱི་གནས་སྟངས་དེ་ཡང་ཡང་བསྐྱར་འགྲོ་ན། ཏེང་ཞའོ་ཕིང་གི་སྐབས་ཀྱི་དེའི་སྲིད་ཇུས་དེ་སྒང་འགྲོ་ན་ང་ཚོས་ག་རེ་བྱེད་གི་རེད། ང་ཚོ་གོ་སྐབས་ག་རེ་རག་གི་རེད། འདི་ལ་གནས་སྟངས་འདི་གསུམ་ཡོང་གི་ཡོད་རེད་ད། འདི་ཚོ་གསུམ་གི་ནང་གི་གཅིག་མིན་ན་གཅིག་ཡོང་གི་ཡོད་རེད། ཡོང་ན་ང་ཚོ་འདི་ནས་ཕྱི་ལོགས་ནས་གྲ་སྒྲིག་ག་རེ་བྱེད། དེ་གོ་སྐབས་དེ་ཟིན་མ་ཟིན་ང་སོ་སོ་གི་གྲ་སྒྲིག་ག་ཚོད་བྱེད་ཡོད་དེ་ལ་རག་ལས་རེད་དོ། གྲ་སྒྲིག་ཅི་ཡང་མེད་བྱས་ནས་ཨ་ནི་རྒྱ་ནག་གི་གནས་སྟངས་དེ་གསུམ་ཆ་གི་ནང་ནས་ག་རེ་ཡོང་ན་ང་ཚོ་ཅིག་རག་གི་རེད་དམ་རག་གི་མ་རེད། ང་ཚོ་སོ་སོ་གི་གྲ་སྒྲིག་མ་བྱས་ན་རྒྱ་ནག་བཞི་འཐོར་ལྔ་འཐོར་འགྲོ་ན་ང་ཚོ་ཅང་རག་གི་མ་རེད་དེ། རྒྱ་ནག་མང་གཙོ་གི་རྒྱལ་ཁབ་འགྲོ་ན་ང་ཚོ་ཅང་རག་གི་མ་རེད། གུ་ཡངས་སྲིད་ཇུས་ཀྱི་ཏེང་ཞའོ་ཕིང་གི་སྒང་འགྲོ་ན་ཅང་རག་གི་མ་རེད། ང་ཚོས་གྲ་སྒྲིག་དགོས་རེད། ཨ་ནི་རྒྱ་ནག་གི་གནས་སྟངས་གསུམ་ཆ་འགྱུར་བ་འགྲོ་གི་འདི་སྒང་དེ་ན་ང་ཚོས་གྲ་སྒྲིག་ཕྱོགས་གང་ལ་བྱེད་ཀྱི་ཡིན་པས། ང་ཚོས་དགོས་ངེས་དེ་དོན་བྱེད་ངས་གཙོ་དེ། འདིའི་སྟེང་དེ་ནས་ཁོ་རང་རྒྱ་ནག་གནས་སྟངས་དེ་གསུམ་ཡོང་ཡ་ཡོང་གི་ཡོད་དུས་དེ་ཡོང་དེའི་སྒང་དེ་ལ་ད་ང་ཚོ་བོད་ཀྱི་དཀའ་རྙོག་ཤིན་ཅང་གི་དཀའ་རྙོག་སོག་པོ་ཧོང་ཀོང་གི་དཀའ་རྙོག་དེ་མཉམ་དུ་ཡོང་གི་ཡོད་ད། དེ་ལྟར་ན་དེ་འདྲ་ཞིག་གནས་སྟངས་དེ་འདྲ་ཞིག་ཆགས་ཀྱི་སྐབས་དེ་ལ་ང་ཚོ་དགོངས་དག་ཅིག་རེད་པ། རྒྱལ་ཁབ་འཐོར་ཡ་དེ་ཞུ་གི་དུས་ཚོད་མང་པོ་དགོས་མི་འདུག་དགོང་དག་ཅིག་ཆུ་ཚོད་24་ནང་འགྲིག་འགྲོ་ད་ཁོ་འཐོར་འགྲོ་གི་འདུག་སྲིད་ཇུས་ཡིན་ན་དེ་རེད། ཨ་ནི་དེ་སྐབས་དེ་ང་ཚོས་གོ་སྐབས་དེ་ཡག་པོ་ཅིག་འགོ་ཚུགས། ཨ་ནི་དེ་དང་བསྟུན་པའི་གྲ་སྒྲིག་ཅིག་དགོས་རེད། ང་ཚོ་དེ་གི་གྲ་སྒྲིག་དེ་དགོས། གྲ་སྒྲིག་དེ་ག་རེ་བྱེད་ཀྱི་ཡོད་ན་མེད་ན། དེ་ང་ཚོ་ཉམས་ཞིབ་པ་ཚོས་ཉམས་ཞིབ་བྱེད་དགོས་རེད་བསམ་གི། རྒྱ་ནག་ཁོ་རང་གི་སྤྱི་ཚོགས་ནང་ལོགས་ནས་སི་སི་པི་གི་སྒང་ལ་དེ་དབང་ལ་དབང་ཆ་ཟིན་བསྡད་ནོ་དེའི་དོན་དག་མ། རྒྱ་ནག་གི་དེ་སྤྱི་ཚོགས་རིག་པ་ལ་མར་བལྟས་ཡོང་ན་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ན་འདི་བྱུང་དགོས་པ། སྤྱི་ཚོགས་ཕྱོགས་གཅིག་ཏུ་བསྡམ་ཡག་གི་དེ་ཐུན་མོང་གི་རིན་ཐང་གི་ལྟ་ཚུལ་དེ་ཉམས་ཆག་འགྲོ་ནས་སྤྱི་ཚོགས་ཕྱོགས་གཅིག་ཏུ་བསྡམ་ཡག་གི་དེ་ནུས་པ་དེ་ཉམས་ཆག་འགྲོ་བ། 2023་སྤྱི་ཟླ་9་པ་དེ་བ་ནས་བཟུང་སྟེ་རྒྱ་ནག་ནང་ལོགས་ཀྱི་མངའ་སྡེ་མང་པོ་གི་ནང་ལོགས་ན་ཐེངས་ཧྲིལ་པོ་གི་གོ་བར་མེན་ཊི་ཁོ་ནུས་པ་ཡོད། ནུས་པ་ལག་སྲིད་ཇུས་ལག་བསྟར་བྱེད་ཐུབ་ཀྱི་མི་འདུག་ཨ་ཁོ་ཚོ། 2023་གྱི་སྤྱི་ཟླ་10་པ་དེ་བ་ནས་འགོ་བཙུགས་ཡིན་པ་ཁོ་ཚོ། དེ་ནས་མར་ནང་ནས་ལུས་ཟིན་ནས་སོ་ཤོག་གོ་རེད། དེ་སྤྱི་ཚོགས་གཞི་རིམ་གྱི་སྤྱི་ཚོགས་ནང་ལོགས་ནས་ཁོ་སྤྱི་ཚོགས་ཀྱི་དེ་འགྲོ་ལུགས་འགྲོ་སྟངས་དེ་ཉམས་ཆག་འགྲོ་ནས་སོ་སོ་གི་ད་ང་ཚོ་མ་ལོགས་ན། ཚིག་གི་དེ་ངས་ཚིག་གི་དེ་དེ་ལབ་དགོས་འདུག་ཁ་རྒྱ་མགོ་རྒྱ་ལབ་དགོས་འདུག་དེ་ག་རེ་ལབ་དགོས་རེད་འདུག་ཨ་ནི། རང་མགོ་རང་རྒྱ་རེད་ར། མི་གི་སྤྱི་ཚོགས་ནས་སོང་ཙང་མི་རིགས་ཀྱི་འདུ་ཤེས་ར་མི་རིགས་ཀྱི་ཡིད་ཆེས། གཞུང་གི་ཡིད་ཆེས། སྤྱི་ཚོགས་ཀྱི་ཡིད་ཆེས། ཆབ་སྲིད་ཀྱི་ཡིད་ཆེས་དེ་ཆ་ཚང་ཉམས་ཆག་འགྲོ་བ་བྱས་ནས་ཨ་ནི་རང་རང་སོ་སོ་གི་འདོད་པ་ལྟར་འགྲོ་ནས་དེ་ཅི་ཡོང་གི་འདུག་འདི་རྒྱ་ནག་གི་གཞུང་ནང་ལ་འདི་བྱུང་གི་འདུག་འདི་ནས་གཞི་རིམ་གྱི་མི་མང་གི་ནང་ལ་དེ་དང་མཉམ་དུ་ཁོ་རང་ཚོ་གི་ཤུགས་ཆེན་པོ་ཅིག་ལབ་ཡོང་གི་འདུག་དང་བླངས་བྱེད་ཡོང་གི་འདུག་དེ་སྤྱི་ཚོགས་དང་ཆབ་སྲིད་ཀྱི་འགྱུར་བ་གཏོང་དགོས། ཡང་མིན་ན་ལེགས་བཅོས་ཡག་པོ་ཞིག་བྱེད་དགོས་འདུག་ཟེར། འདི་གཞི་རིམ་གྱི་སྤྱི་ཚོགས་ནང་མར་ཡར་ཡོང་གི་ཡོད་རེད། འདི་རྒྱ་ནག་གི་སྲིད་གཞུང་ཡིན་ན་རེད། སི་སི་པི་ཡིན་ན་རེད། ཁོ་སྤྱི་ཚོགས་དེ་ལ་བརྟེན་བསྡད་རེད། སྤྱི་ཚོགས་དེའི་ནང་ལོགས་ནས་རིམ་གྱིས་འདི་ཤུགས་དེ་ཆེ་རེ་མར་ཡོང་ཡིན་ན། ཁོ་bottom up pressure ཡོང་གི་ཡོད་རེད། འདི་རྒྱ་ནག་གི་སྤྱི་ཚོགས་ཁོ་རང་འདི་འདི་རེད། འདི་བལྟས་ན་རྒྱ་ནག་གི་ད་ད་ལོ་ན་ནིང་ཞིག་སྤྱི་ཟླ་10་པ་11་དེ་བ་ནས་རྒྱ་ནག་ནས་ང་ཚོ་བོད་པ་གི་གློག་བརྙན་དེ་རྒྱ་ནག་གི་མཐོ་སློབ་དང་རྒྱ་ནག་གི་གྲོང་ཁྱེར་མང་པོ་བསྟན་གར་འགྲོ་ནས་འདིའི་ནང་ལོགས་ནས་འདི་ཡོང་གི་འདུག་བ། རྒྱ་ནག་གི་མཁས་པ་མང་པོ་གི་ད་ང་ཚོ་གི་རིག་གཞུང་དེ་སི་སི་པི་ཡོང་ནས་གཏོར་བརླག་ཙང་བརླག་ཚར་འགྲོ་གི། ཡིན་ན་ཡང་བོད་པ་གི་བཟང་སྤྱོད་ཀྱི་རིག་གཞུང་དེ་མུ་མཐུད་དུ་འདི་འདྲ་ཞིག་ཡོད་རྒྱུ་འདི་ང་ཚོ་གལ་ཆེན་པོ་རེད། མ་འོངས་པ་ན་བོད་པ་གི་རིག་གཞུང་ང་ཚོ་ལ་རོགས་སྐྱོབ་ཐུབ་ས་རེད། ཁོང་ཚོ་ཚིག་དེ་ཡོང་གི་འདུག་བ། འདི་གཙོ་བོ་ནང་ཆོས་སྒང་ནས་ཡོང་རྒྱུ་རེད་ད། དེ་བཟང་སྤྱོད་མཐོང་གི་ཡོང་རྒྱུ་དེ་ནང་ཆོས་སྒང་ནས་ཡོང་རྒྱུ་རེད། རྒྱ་ནག་གི་མི་མང་ནང་ནས་རྒྱ་ནག་གི་མཁས་པ་ཁོ་རང་ཚོ་འདི་ངོས་འཛིན་བྱེད་ཐུབ་རེད། ཐུབ་པ་མ་ཟད་ཁོ་རང་ཚོ་སྤྱི་ཚོགས་སྡིངས་ཆ་སྒང་ནས་ལངས་ཡོང་འདུག་བ། ལངས་བྱེད་ཡོང་འདུག་བ། འདི་ང་ཚོ་དོ་སྣང་བྱ་དགོས་ས་ཞིག་ཅིག་རེད། དེ་ནས་རྒྱ་ནག་གཞི་རིམ་གྱི་མི་མང་ནང་ལོགས་ནས་སྤྱི་ཚོགས་འཕོ་འགྱུར། ཆབ་སྲིད་འཕོ་འགྱུར། ཡང་ན་བསྒྱུར་བཅོས་དང་ལེགས་བཅོས་གཏོང་བ་འདི་ཡིན་གཅིག་མིན་གཅིག་བྱེད་དགོས་ནི། འདི་འདྲ་མ་བྱས་ཡིན་ན་མུ་འདི་འདྲ་ཞིག་རེད། མུ་མཐུད་དུ་འགྲོ་ཐུབ་ས་མ་རེད་ཟེར་ཁོང་འདི་ལབ་འདུག་བ། དེ་གཅིག་བྱས། དེ་དང་མཉམ་དུ་ང་ཚོ་བོད་ནང་ལོགས་ནས་བོད་པ་མང་པོ་2024་དུ་བ་ནས་བྱི་བ་དུ་བ་ནས་ག་ལེ་ཡོང་སོང་བ། མི་རྒན་པ་ནང་ནས་ལངས་ལངས་ཀྱི་ཡོང་འདུག་བ། ད་གཞུང་འདི་ད་ལྟ་ཡོད་རྒྱུ་གི་གཞུང་འདི་དང་ང་ཚོ་བར་ན་འབྲེལ་བ་ག་ཚད་རེད། ག་རེ་ཡོད་རེད། དེ་གི་དོགས་སློང་དེ་ཡོང་འདུག་བ། འདི་ཆབ་སྲིད་པ་ཚོ་ན་ཚབས་ཆེན་ཞིག་རེད། ལོ་60། ཕལ་ཆེར་ལོ་70་སླེབས་འགྲོ་དབང་སྒྱུར་བྱས་ནས་འདིའི་རྗེས་ནས་ཁོ་གི་མི་མང་དང་ཁོ་གཞུང་གཉིས་ཀྱི་བར་གྱི་འབྲེལ་བ་དེ་ལ་དོགས་སློང་བྱེད་ཡོང་དུས་ཙམ་པ་ཁོ་ཚབས་ཆེན་ཞིག་རེད། ང་ཚོ་བོད་པ་ནང་ལོགས་ནས་དེ་དོ་སྣང་ཞིག་དྲན་མ་སོང་། ངས་དེ་དཔེ་ཚབས་ཆེན་ཞིག་བསམ་འདུག་མི་མང་གི་དོགས་པ་སེལ་ཡོང་འདུག་ང་ཚོ་དང་ད་ལྟ་གི་རྒྱ་མིའི་རྩིས་ཤོག་ང་ཚོ་ལུང་པ་ན་རྩིས་ཤོག་གཞུང་འདི་གཉིས་ཀྱི་བར་ན་འབྲེལ་བ་ག་རེ་ཡོད་རེད་དེ། གཞུང་དང་མི་མང་བར་གྱི་འབྲེལ་བ་དེ་དོགས་སློང་བྱེད་ཡོང་དུས་ཙམ་པ་མི་མང་པའི་བསམ་བློ་གཏོང་སྟངས་ལོགས་ཀ་ཞིག་ཆགས་ཡོང་འདུག་འདི་བོད་པ་ང་ཚོ་བོད་པ་མི་མང་གི་ནང་ནས་བཤད་ན་གཞུང་དེ་ལ་དོགས་པ་ཟ་ཡོང་འདུག་ད་ང་ཚོ་དང་གཞུང་ཁོ་རང་གི་རྩིས་ཤོག་གཞུང་དེའི་བར་གྱི་འབྲེལ་བ་དེ་ག་རེ་ཡིན་པ་དེ་ལ་དོགས་སློང་བྱེད་ཡོང་དུས་ཙམ་པ། རྒྱ་མིས་ག་རེ་བྱས་སོང་། 2025་ལོ་ཕྱི་ཟླ་2་པ་ལོ་གསར་གྱི་སྐབས་དེ་ལ། དངུལ་ཁྲིད་ནས་ཁ་ཤས་ཁྲིད་ནས། བོད་པ་གི་ས་ཆ་གི་ཁྱིམ་ཚང་མི། དེ་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཡོད་རྒྱུ་གི་མི་ལ་ཁ་ཤས་སྤྲད་གི་འདུག་ལོ་གསར་གྱི་སྐབས་དེ་ལ། ཕྱོགས་གཅིག་ནས་ཕུ་ལི་སིར་ཁ་ཤས་སྤྲད། ཕྱོགས་གཅིག་ནས་བོད་པ་གི་གནད་ཡོད་མི་སྣ་ཁ་ཤས་སྤྲད་གི་འདུག་དེ་ག་རེ་རེད། ག་རེ་མཚོན་གི་ཡོད་རེད། ཕྱོགས་གཅིག་ནས་ཁོ་རང་ཚོ་ང་རང་ཚོ་གི་ཕྱོགས་ན་ཡོད་ན་མེད་ན་དེ། དེ་ཁོ་རང་ཚོ་གདེང་ཚོད་མེད་རྒྱུ་གི་རྟགས་བསྟན་དགོས་ད། མི་མང་དེ་སེམས་མུ་མཐུད་དུ་སེམས་ཡག་དེ་གདེང་ཚོད་མེད་ཡག་གི་རྟགས་བསྟན་དགོས་རེད། ཁོ་རང་ཚོ་གི་ཕྱོགས་ན་ཡོད་ན་མེད་ན་སོང་དེ་གཅིག་བྱས། གཉིས་ནས་ཕུ་ལི་སི་ལ་དངུལ་ཁ་ཤས་སྤྲད་དགོས་རྒྱུ་མཚན་དེ་ཅི། ཁོ་རང་ཚོ་སྤྱི་ཚོགས་ནང་རྙོག་དྲ་བྱུང་ན་ལམ་སང་རྒྱུག་ཆོག་ཆོག་ལས་ཀ་བྱེད་ཆོག་ཆོག་ཅིག་ཡོད་ན་མེད་ན་དེ་སྲ་བརྟན་བཟོ་དགོས་རེད། ང་ཚོ་སྤྱི་ཚོགས་གཞུང་དང་ཁོ་རང་གི་བར་ལ་འབྲེལ་བ་དེ་འདྲ་ཞིག་ཆགས་ཐུབ་རེད། དེ་འདི་ རྒྱ་མི་མང་གི་རྒྱ་མི་གི་གཞུང་གི་སྤྱི་ཚོགས་ཀྱི་ཆབ་སྲིད་དེ་གང་འགྱུར་བ་གཏོང་དགོས་འདུག་ལབ་དགོས། ང་ཚོ་བོད་པ་གི་ང་ཚོ་དང་རྒྱ་མི་གི་ཚིག་བཤད་རྒྱུ་གཞུང་འདི་གཉིས་ཀྱི་བར་ན་འབྲེལ་བ་ག་རེ་ཡོད་རེད། གཞུང་ལ་དོགས་པ་སྐྱེ་དགོས། དོགས་སློང་སྐྱེ་དགོས། འདི་གནས་སྟངས་སྟོབས་ཆེན་པོ་ཞིག་རེད། སྟོབས་ཆེན་པོ་ཞིག་རེད། འདི་ནས་ཁོ་རང་ཚོ་རྒྱ་མིའི་ནང་ལོགས་ན། སི་སི་པི་གི་ནང་ལོགས་ན་རྙོག་དྲ་འདི་འདྲ་ཡོང་གི་ཡོད་རེད། ཁོ་རང་ཚོ་སི་སི་པི་གི་ནང་ལོགས་ཨ་ནི་སི་སི་པི་གི་དབུ་ཁྲིད་ཁོ་རང་ཚོ་ནང་ལོགས་དཀའ་ངལ་བྱུང་། འགལ་ཟླ་ཤུགས་ཆེན་པོ་བྱུང་འདུག་བ། གཉིས་པ་ནི་ཁེ་ཕན་ཚོགས་པ་ཁོ་རང་ཚོ་གི་ནང་ལོགས་ནས་སི་སི་པི་གི་ནང་ལོགས་ན་ཁེ་ཕན་ཚོགས་པ་ཡོད་རེད། ཁེ་ཕན་ཚོགས་པ་གི་ཡང་དཀའ་ངལ་ཡོང་འདུག་བ། ཁོ་རང་ཚོ་འཆམ་པོ་ཡོང་འདུག་བ། དཀའ་ངལ་རྙོག་དྲ་ཞེ་པོ་ཡོང་འདུག་བ། དེ་འདི་ཁོ་རང་ཚོ་གི་དེ་ལབ་དགོས་རེད། ཁེ་ཕན་ཚོགས་པ་ནང་ལོགས་ནས་ར་སི་སི་པི་མུ་མཐུད་དུ་གཉེར་དགོས་འདུག་ཟེར་དེ་ལབ་དགོས་རེད། དེ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་གི་ཁེ་ཕན་དེ་སི་སི་པི་དང་མཉམ་དུ་བསྡམས་བཞག་པ་རེད། སི་སི་པི་ཉམས་ཆག་འགྲོ་ན་ཁོ་རང་ཚོ་ཁེ་བཟང་ཉམས་ཆག་འགྲོ་གི་རེད། ཨ་ནི་ད་སི་སི་པི་དེ་ཉར་དགོས་ཟེར་མཁན་དེ་ནི་ཡོང་བ་རེད། དེ་ནས་གཞུང་རྒྱ་ནག་མི་མང་ནང་ལོགས་ནས་སི་སི་པི་ཁོ་རང་གི་ཁྲིམས་མཐུན་གྱི་གཞུང་ཉར་ཡག་གི་དེ་ཁྲིམས་ཀྱི་མ་རྩ་ལ་དོགས་སློང་བྱས་ནས་དེ་ཤོར་འགྲོ་གི་རེད་བ། སི་སི་པི་ཁོ་རང་། ད་མཐའ་མ་དེ་དེ་རེད། སི་སི་པི་གི་དབུ་ཁྲིད་དེའི་འོག་ནས། དབུ་ཁྲིད་དེ་དམག་གི་མ་ལག་དེའི་ནང་ལོགས་ནས་ཁོ་དཀའ་ངལ་ཞིག་ཆེན་པོ་ཞིག་འཕྲད་དགོས། སི་སི་པི་དམག་མི་གི་སི་སི་པི་ངོས་ལེན་མ་བྱེད་རྒྱུ་དེའི་གནས་སྟངས་དེ་ཡོང་དགོས་བ། དམག་གི་ནང་ལོགས་ལ་རིགས་གཉིས་ཡོད་རེད། གཅིག་གི་སི་སི་པི་ཁྱོན་ནས་དགོས་མེད། ཕྱོགས་གཅིག་གི་སི་སི་པི་གི་དམག་གི་ནང་ལོགས་ནས་སི་སི་པི་ཡོད་ན་སི་སི་པི་དེ་ཡང་དམག་མི་གི་ནང་ལོགས་ནས་མང་གཙོ་ཅན་གྱི་གནས་སྟངས་འོག་ནས་སྣེ་ཁྲིད་དགོས་ཡོད་ཟེར། དམག་གི་ནང་ལ་དེ་ཡོང་དགོས་བ། རྒྱ་མིའི་དམག་གི་ནང་ལོགས་ནས། ད་ཁོ་སྐབས་ནས་རབ་དང་རིམ་པ་རྙོག་དྲ་འདི་འདྲ་རབ་དང་རིམ་པ་མང་པོ་ཡོང་གི་ཡོད་རེད། དེ་ཚོ་དཔལ་འབྱོར་གྱི་སྒང་ནས་རེད། སི་སི་པི་ལྐོག་ཟ་རུལ་སུངས་ཤུགས་ཆེ་ཞིང་དེ་གཅིག་ནས་སྤྱི་ཚོགས་ནང་ནས་ཡིད་ཆེས་བརླག་བྱ་འདུག་སྤྱི་ཚོགས་གང་ཞིག་ནང་ལ་སྤྱི་ཚོགས་རིག་པ་ནང་ང་ཚོས་དེ་ལྟ་དགོས་རེད། སྤྱི་ཚོགས་གང་ཞིག་ནང་དེའི་ནང་ལོགས་ནས་མི་མང་གི་གཞུང་དེ་ག་ཡིད་ཆེས་བརླག་ཚར་ན། དང་པོ་དཔལ་འབྱོར་ལ་ཤུགས་རྐྱེན་འགྲོ་གི་རེད། ད་ད་ལྟ་རྒྱ་ནག་ནས་མི་མང་པོ་གི་ཁང་པ་ཉོ་གི་མི་འདུག་དངུལ་འགྲོ་སོང་གཏོང་གི་མི་འདུག་དངུལ་འགྲོ་སོང་བཏང་ཚར་ན་མ་འོངས་པ་ན་འཚོ་བ་དཀའ་ངལ་འཕྲད་ཀྱི་རེད། ཡོང་སྒོ་ཡོང་འབབ་མེད་པ་ཆགས་ཀྱི་རེད། ཡོང་འབབ་དེ་ལ་ཡིད་ཆེས་མེད་པ་བྱས་ནས། ཨ་ནི་དངུལ་མ་བཏང་བ་ཅིག་དངུལ་མ་བཏང་བ་ཅིག་བེད་སྤྱོད་མ་བཏང་དེ་ནི་ཁང་པ་ཚོང་གཞན་པ་ཆ་ཚང་མར་ཉམས་ཆག་འགྲོ། ད་དཀའ་ངལ་འཕྲད། སྔས་མ་ཡིན་ན་ཧྲང་ཧའེ་པེ་ཅིང་ཀོང་ཀྲུའུ་ཐོག་ལ་གླ་ཆ་ཟླ་བ་གསུམ་བཞི་སྤྲད་མ་ཐུབ་ཀྱང་དེ་ཁྱོན་ནས་བྱུང་ཡོད་མ་རེད། ད་ལྟ་གླ་ཆ་བརྒྱ་ཆ་གི་30་བཅག་ནས་མི་ཚད་འདིའི་སྒང་དེ་ལ་ཟླ་བ་གསུམ་བཞི་གླ་ཆ་སྤྲད་མི་ཐུབ་མི་འདུག་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་བསྡད་པ་རེད། འཕྲད་ཡོང་གི། དེ་ཕྱི་རྒྱལ་གྱི་ཚོང་གི་སྒང་ཡིན་ན་རེད། ཚོང་གི་སྒང་ནས་ང་ཚོ་ད་ཁྲོན་ཕུ་གི་ནང་ཡང་ཆ་རྒྱག་འདུག་ཁོ་ཚོང་ལ་དཀའ་ངལ་ཆེན་པོ་འཕྲད་འདུག་དེ་རྒྱ་ནག་ནང་ཡོད་རྒྱུ་གི་བཟོ་གྲྭ་མང་པོ་ཕྱི་ལོགས་ལ་འགྲོ་ཐོན། ཨ་ནི་ཕྱི་ལོགས་ཀྱི་དངུལ་ཆ་ཚང་ཕྱི་ལོགས་ཐོན་ཚར་ཐོན་ཅི་དེ་བཞིན་ཁོ་ཚོང་གི་སྒང་ནས་དཀའ་ངལ་འཕྲད། དེ་ནས་བཞི་བ་དཀའ་ངལ་བཞི་བ་དེ་ལས་ཀ་མེད་པ་ཆགས་སོང་། གཞོན་སྐྱེས་བརྒྱ་ཆ་ནས་46་ལ་ལས་ཀ་ལས་མེད་ཆགས་བསྡད་འདུག་དེ་གཅིག་བྱས། 2024་ལོ་གཅིག་པུ་ལ། རྒྱ་ནག་ནས་གཞོན་སྐྱེས་མཐོ་སློབ་ནང་ལ་ཡོད་རྒྱུ་གཞོན་སྐྱེས་ཁྲི་24་ཡིན་ན་རྩ་གསུམ་དེ་འདྲ་ཞིག་རང་ཤི་རྐྱང་ཆགས་འདུག་ཨོ་དཀའ་ངལ་འཕྲད་བསྡད་པ་རེད། མི་ཚེ་ཚོ་ལ་རྒྱལ་ཁབ་དེའི་ནང་བསྡད་ན་མི་ཚེ་དེ་ལ་ཕྱོགས་ནས་རེ་བ་མཐོང་ཡ་མེད་རྒྱུ་ནོ་དེ་འདྲ་གི་གནས་སྟངས་ནི་ད་སེམས་མེན་ཊལ་སི་ཊེ་ཊི་བརྟན་པོ་མེད་ཙང་རང་ཤི་རྒྱག་ཆགས་འདུག་ལོ་གཅིག་22་ནས་40་ཅན་རྐྱང་རྐྱང་རེད། དེ་གཅིག་བྱས། མ་ན་ནི། Read the second generation's money in overseas. ད་རྒྱ་ནག་ནི་ཁོ་དང་པོ་གསར་བརྗེ་ཅན་གྱི་གསར་བརྗེ་བ་ཁོ་རང་ཚོ་མི་རབས་གཉིས་པ་དེ་རང་བཞིན་གྱི་ཁོ་ཁེ་བཟང་ཆེན་པོ་ཞིག་གི་གོ་སྐབས་རག་བསྡད་པ་རེད། ཨ་ནི་ཁོ་རང་ཚོ་དེ་རག་ཅིག་གཞུང་གི་དངུལ་བརྒྱ་ཆ་གི་80་ཐམ་པ་ཕྱི་ལོགས་བཏང་ཚར་འདུག་ལབ་འདུག་ཕྱི་ལོགས་ནང་ལ་ལྷག་མི་འདུག་ཡོད་ས་མ་རེད། ད་འདི་ད་དེ་འདྲ་ཞིག་ཆགས་ཡོང་ན་མ་འོངས་པ་ན་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད། ཁོང་ཚོ་དཔལ་འབྱོར་གང་ང་རང་ཚོ་ས་ཆ་གི་གཏེར་ཁ་མང་སྔོག་ཡ་མང་རུ་འགྲོ་གི་ཤེས་ཀྱི་རེད། ང་ཚོ་བོད་པ་ས་ཆ་གི་གཏེར་ཁ་སྔོག་ཡ་དེ་མང་ཤུགས་ཆེ་རུ་འགྲོ་ནས་མང་རུ་ཕྱིན་གྱི་རེད། དེ་བརྒྱ་ཆ་100་རེད། དེ་ནས་འདིར་ད་ཅི་ཚོ་དེ་མི་ཌལ་ཀི་ལ་སི་བརྒྱ་ཆ་ནས་47་ནས་50་ཐམ་པ། ད་གྲོང་གསེབ་ནང་གྲོང་ཁྱེར་ནང་ལ་རྒྱུ་ཡང་བསྐྱར་ཁྱིམ་ཚང་སྐྱོ་བོ་ཆགས་ཟེར་བ། 47 or 50% middle class city people turn back to poverty since 2021. འདི་ཉེན་ཁ་ཆེན་པོ་ཞིག་རེད། ཨ་རིར་མཚོན་ན་མི་ཌལ་ཀི་ལ་སི་དེ་ཨི་ཕན་གོ་གི་སྐབས་དེ་ཉེན་ཁ་ཞེ་པོ་ཆགས་ཚར་འདུག་གོ། ད་འདི་མང་པོ་འདི་འདྲ་ཞིག་ཕྱིར་ར་སྐྱོ་བོ་གནས་སྟངས་དེ་ཆགས་ན་ད་དེ་ཅིག་ཡིན་ནའི་ 2025ཕྱི་ཟླ་9པ་ཚེས་23ནས་རྒྱ་ནག་དཔལ་འབྱོར་ཉམས་ཞིབ་བྱེད་མཁན་མཁས་པ་ཁ་ཤས་ཀྱིས་ད་མི་མང་ནང་ནས་ཡང་བསྐྱར་ཞིང་ལས་ཞིང་བ་དང་འབྲོག་པ་ནང་ནས་ཇ་ཡང་བསྐྱར་བསྡུ་དགོས་འདུག་ཟེར་ནས་དེའི་སྐད་ཆ་དེ་གླེང་ཡོང་གི་འདུག་བ། ཇ་མེད་པ་བཟོ་རྒྱུ་དེ་ཝུན་ཅན་པོ་གི་2007གི་ལོ་བཟོ་བ་རེད། ཞིང་བ་དང་འབྲོག་པ་གི་ནང་ནས་གཞུང་གི་ཇ་བསྡུ་གི་མིན་ཟེར་ནས་དཔེ་དེ་སུ་དེ་གཏན་འཁེལ་བྱས། ཡིན་ན་ད་ན་ནིང་དུ་བ་ནས་ཡང་བསྐྱར་ཁོང་ཚོ་དཔལ་འབྱོར་དཀའ་ངལ་ཆེ་བ་ཟེར་བ་ཇ་ཡང་བསྐྱར་བསྡུ་དགོས་འདུག་ཟེར་ནས་དེ་ཚིག་དེ་ཡོང་གི་འདུག་བ། དེ་གཅིག་བྱས། ད་ཕ་ནས་དེ་རེད། Both internal and external economic capacity being shut off. ད་ནང་ལོགས་ཡིན་ན་རེད། ཕྱི་གི་དཔལ་འབྱོར་གྱི་གནས་སྟངས་འདི་ཆ་ཚང་ཆ་ཧ་ལོག་རེད། མོ་ཊ་འདྲ་གི་ཁོའི་ཨིན་ཇིན་ནང་དུ་འཁོར་ཡ་མེད་རྒྱུ་དེ་སྐྱོན་ཆེན་པོ་ཤོར་བཞག་པ། དཔལ་འབྱོར་གྱི་སྒང་ནས། དེ་ད་ལྟ་གི་རྒྱ་ནག་གི་གནས་སྟངས་དེ་སི་སི་པི་གི་དོན་དག་མ་རེད། གཞན་པ་མ་རེད། ཁོ་སྤྱི་ཚོགས་ཁོ་རང་སྐྱོན་ཆེན་པོ་ཤོར་བ་བྱས་ནས་སྒྲོམ་གཞི་དང་སྤྱི་ཚོགས་ཀྱི་མ་ལག་གི་སྐྱོན་ཆེན་པོ་ཆགས། གནད་དོན་ཆེན་པོ་ཆགས་ཡོད་རེད་མ་གཏོགས་ད་དེ་གང་ལ་སུ་ཡོད་པ་དེ་མ་རེད། རྒྱ་ནག་ཁོ་རང་། དེ་དང་པོ་ཞི་ཅིན་ཕིང་གི་ཧམ་པ་འདི་འདྲ་ཞིག་ཚད་རེད་ད། ང་ཁོངས་མི་ནང་གི་2017ལོ་རེད། ང་ཟ་ཁང་ནང་འགྲོ་ནས། ཟ་ཁང་ནང་གི་ཇ་མ་མ་ཆེན་གི་ག་རེ་ལབ་གི་འདུག་འདི་ལབ་གི་འདུག It's time for us to rule the world. དེ་ལབ་གི་འདུག་ཇ་མ་མ་ཆེན་རེད་ད། ཁ་ལག་བཟོ་གི་རེད། ཁྱོད་དེ་འདྲ་ཞིག་ཆེན་པོ་ཞིག་དགོས་ཀྱི་ཡོད་རེད་མ་རེད། རྒྱ་ནག་མི་མང་ནང་ལོགས་ཁོ་བསམ་བློ་གཏོང་སྟངས་དེ། ད་ང་ཚོ་འཛམ་གླིང་ལ་དབང་སྒྱུར་ཡག་གི་དུས་སླེབས་ཏེ་བཞག་དེ་ཁོ་དེ་ལབ་གི་རེད་ད། ཨ་ནི་སྒང་ནས་ཁོ་བསམ་བློ་འདི་འཁོར་འདི་བྱས། འདི་ད་ལོ་འདི་ཆུ་ནང་ས་ཁ་འགྲོ་བ་མ་རེད། ས་ཁ་འགྲོ་བ། འདི་རེད། Current problem with the military system. ད་འདི་དམག་གི་ནང་འདིར་ངས་རྒྱབ་ཀྱི་མི་འདྲ་ད་ཚོ་མ་འདྲི་ཞིག་དེ་རྒྱག་ཡིན། འདིའི་ནང་ལོགས་ན་དམག་གི་ནང་ལོགས་ནས་སི་སི་པི་དགོས་ཡོད། སི་སི་པི་དགོས་ཡོད་ན་ཡིན་ན་ཡང་དམག་གི་ནང་ལོགས་ཀྱི་སི་སི་པི་དེ་དམངས་གཙོ་ཅན་གྱི་སི་སི་པི་གི་ལག་ལེན་འགྲོ་དགོས་ཡོད་ཟེར། འདིའི་བཤད་མཁན་དེ་དང་པོ་གི་དེ་ལིའུ་ཧྲོ་ཆི་ལབ་ཡ་ཞིག་ཡོད་རེད། རྒྱ་མི་གི་དེ་མའོ་གི་སྐབས་དེ་ཁོང་འདྲ་བོ་ཡོད་རྒྱུ་དེ་འདྲ་གི་མི་སྐད་གྲགས་ཅན་ཞིག་ཡོད་རེད། ཁོ་གི་བུ་རེད། ཁོ་གི་བུ་རེད། ཁོ་གི་ཞི་ཅིན་ཕིང་ལ་རྒྱབ་སྐྱོར་བྱས་ནས་ཞི་ཅིན་ཕིང་གི་དམག་གི་དབང་ཆ་ལ་དང་མ་ཆབ་སྲིད་ཀྱི་དབང་ཆ་དེ་ཟིན་བྱས་ལས་ཀ་དཀའ་ལས་ཞེ་པོ་རྒྱག་རེད། རྒྱག་རེད། རྗེས་ནས་ཞི་ཅིན་ཕིང་གི་དབང་ཆ་སྡིངས་ཆ་སླེབས་དུས་རྗེས་ནས་ཁོ་ཕུད་བཞག་པ། ད་ད་ལྟ་ཁོ་ཡང་བསྐྱར་ཡང་བསྐྱར་ལོག་བྱས་ཏེ་ཡོང་གི་འདུག་ད་དེ་རེད། དམག་གི་ནང་ལོགས་ནས་ཁྱོད་རང་ཚོ་དེ་དང་པ་རྙིང་པ་ཡིན་ན་རྒྱ་ནག་གི་དམག་གི་དཔུང་སྡེ་གི་གནས་སྟངས་འདི་འདྲ་ཞིག་ཅུན་ཆི་དེ་དམག་སྡེ་བརྒྱད་ཡོད་རེད། དེ་འདྲ་ཞིག་རེད། དང་པོ་ལོ་2015བར་དུ་འདི་འདྲ་གི་གནས་སྟངས་ཀྱི་བསྡད། 2015 16ནས་ཞི་ཅིན་ཕིང་གི་རི་ཕོརམ་བྱས་ནས་དམག་སྡེ་ཆེན་པོ་ལྔ་གི་བཟོས་ཡོད། དམག་སྡེ་ཆེན་པོ་ལྔ་གི་བཟོས་བཞག་རྒྱུ་འདིའི་ནང་ནས་ནུབ་ཕྱོགས་ཀྱི་མངའ་སྡེ་འདིའི་དམག་སྡེ་འདིའི་ནང་ན་ང་ཚོ་བོད་པ་གི་ས་ཆ་ལ་ཤིན་ཅང་ཆ་ཚང་འདི་ཡོད་རེད། འདི་གི་ལྟེ་གནས་དེ་ཁྲུང་ཆིང་ལ་རེད། ད་ངས་འདི་ལབ་དགོས་པའི་རྒྱུ་མཚན་ཞིག་ཡོད་རེད། རྒྱུ་མཚན་ག་རེ་ཆགས་ཟེར་ན། གལ་ཏེ་རྒྱ་ནག་སྦོ་ལིང་ནས་འཐོར་ནས་རྒྱལ་ཁབ་གསུམ་གྱི་འགྲོ་གི་ཡིན་ཚེ་ཝེ་ཧྲུའུ་ཝུ་ཟེར་ནས་གསུམ་བྱེད་དགོས་པ། གསུམ་ཆགས་ན་ཧྲུའུ་གོ་ཟེར་བའི་ཟེར་ཡ་དེ་སི་ཁྲོན་ཡིན། དེ་དམག་སྡེ་དེ་འདི་ལ་ད་འདི་ཤིན་ཅང་དང་བཅས་པ་ཆ་ཚང་འདི་ཡོང་ནས་ཡོད་སོང་། གལ་ཏེ་ང་ཚོས་ག་རེ་བྱེད་ཀྱི་མེད་དེ་ཡོད་དེ། དམག་སྡེ་དེ་ནུབ་ཕྱོགས་ཀྱི་མངའ་སྡེ་དམག་གི་མངའ་སྡེ་འདི་ཆགས་ཏེ་བཞག་ཨ་ནི་རྒྱལ་ཁབ་ནི་རྒྱལ་ཁབ་གསུམ་གྱི་རྒྱུ་ཆ་ན་ང་ཚོ་དེ་ཁོ་ཚོ་དམག་ནུབ་ཕྱོགས་ཀྱི་དམག་སྡེ་དེ་ཧྲུའུ་གོ་ག་དང་འདུག་ཧྲུའུ་གོ་ལབ་ཡ་དེ་ད་ལྟ་གི་སི་ཁྲོན་ལ་འདུག་སྟེ། འདི་ཡོང་ད་རྒྱ་གར་གྱི་དམག་གི་ས་མཚམས་དང་བཅས་པ་བོད་ཀྱི་ས་ཆ་ཆ་ཚང་འདི་ཡོང་ད། འདི་གི་ཅི་འོང་ལ་འགྲོ། ད་མ་འོངས་པ་ན་ང་ཚོས་བོད་པ་བོད་དོན་འདི་ག་རེ་བྱེད་གི་སུ་ལ་བྱེད་གི་རེད། བོད་རྒྱ་རྒྱལ་ཁབ་གསུམ་གྱི་འཐོར་སོང་ན་ང་ཚོ་བོད་དོན་འདི་སུ་དང་མཉམ་དུ་བྱེད་དགོས་པ་རེད། འདི་དོགས་གཞི་ཆེན་པོ་ཞིག་འདུག་བསམ་གི་འདུག་དཀའ་ངལ་ཅན། ད་ང་ཚོ་འདི་ན་ཅིག་ནམ་རྒྱུན་ང་དེ་དོ་སྣང་ཅིག་དོགས་གཞི་དོ་སྣང་དེ་ར་བྱེད་གི་མེད། ང་ཚོ་ཅིག་ག་ལ་བ་དབུ་མ་རང་བཙན་ཨ་ནི་དེ་འདྲ་ཅིག་རྩོད་པ་རང་མང་པོ་བྱེད་གི་འདུག་གལ་ཏེ་དཔེ་མཚོན་གྱི་ལ་རྒྱ་ནག་རྒྱལ་ཁབ་གསུམ་གྱི་ལོག་སོང་ན། དབུ་མ་རང་བཙན་ཅན་པོ་གི་ལས་ཀ་ག་རེ་བྱེད་གི། དབུ་མ་ཅན་པོ་གི་ག་རེ་བྱེད་གི། རང་བཙན་ཅན་པོ་གི་ག་རེ་བྱེད་གི། ངའི་དྲི་བ་དེ། རྒྱ་ནག་རྒྱལ་ཁབ་གསུམ་གྱི་འཐོར་བཞག་ན་རང་བཙན་ཅན་པོ་ག་རེ་བྱེད་གི། དབུ་མ་ལམ་འཇུག་གི་ལམ་འཇུག་ག་རེ་བྱེད་གི། སུ་དང་མཉམ་དུ་དབུ་མ་བྱེད་གི། སུ་དང་མཉམ་དུ་རང་བཙན་རྩོད་གི་ཡིན་པས། དོགས་པ་ཆེན་པོ་འདུག་བ། འདི་ནས་མ་རེད། འདི་ད་ལྟ་གི་དེ་གནས་སྟངས་འདི་རེད། ད་ཁ་སང་ཐེ་ཝན་ལ་དམག་འཁྲུག་རྒྱག་ཅིག་སོང་ན་འདི་གི་དམག་སྡེ་འདི་རེད། འདི་གི་རྒྱག་གི་རེད། འདི་གི་བྱེད་གི་རེད། འདི་དང་འདི་གཉིས་ཀྱི་བར་ན་འབྲེལ་བ་ཁོ་རང་ཞིག་ཅང་ཡོད་མ་རེད། འདི་རེད། འདི་གི་བྱེད་གི་རེད། ད་འདི་ནང་ནས་ལྷོ་ཕྱོགས་ཀྱི་དམག་སྡེ་འདི་ནང་ན་འབའ་བདེ་ཆེན་འདི་ནས་འདི་བར་འདི་ང་ཚོ་བོད་པ་ས་ཆ་རེད། བདེ་ཆེན་འབའ་བདེ་ཆེན་འདི་ལྷོ་ཕྱོགས་དམག་སྡེ་འདི་ནང་ན་ཡོད་མ་རེད། དེ་མ་ཟད་ཆ་ཚང་བོད་པ་ཆ་ཚང་འདི་ནུབ་ཕྱོགས་ཀྱི་དམག་སྡེ་འདི་གི་གཡོག་ན་ཡོད་རེད། ད་དེར་ཧྲུའུ་གོ་ཟེར་གོ་ལ། Tibetan under Western and the war zone control. based in Sichuan. ད་ངས་ལབ་རྒྱུ་དེ། རྒྱ་ནག་དེ་རྒྱལ་ཁབ་གསུམ་གྱི་ཐོར་སོང་ན། 蜀国 དེ་ཝེ་ཧྲུའུ་ཝུ་ཟེར་ལ་གསུམ་རེད། 蜀国 དེ་སི་ཁྲོན། ང་ཚོ་སི་ཁྲོན་གྱི་འོག་དེ་ནས་དམག་གི་སྟོབས་ཤུགས་ཀྱི་ངང་ནས་སི་ཁྲོན་གྱི་འོག་དེ་ནས་དེ་བ་ནུབ་ཕྱོགས་ཀྱི་མངའ་སྡེ་དེ་འོག་ན་འདུག་ཨ་ནི་འདིའི་འོག་ཆགས་ན། ང་ཚོ་བོད་པ་ས་ཆ་ཆ་ཚང་འདི་ནང་ཐིམ་འདུག་དེ་བ་ན་ང་ཚོ་ག་རེ་བྱེད་གི། ད་རང་བཙན་ལ་བཀོད་རྒྱུ་ཅིག་ག་རེ་གོ་སྐབས་དེ་ག་རེ་ཞིག་ཟིན་གི་ཡིན་པས། འོག་མ་ལ་བཀོད་རྒྱུ་གོ་སྐབས་ག་རེ་ཞིག་ཟིན་གི་ཡིན་པས། ག་རེ་ཞིག་བྱེད་གི་ཡིན་པས། དྲི་བ་དེ་རེད། ད་དམག་གི་ནང་ནས་འདི་རེད། ད་ལྟ་འདི་ཞི་ཅིན་ཕིང་ལ་ག་ཚོད་ཅིག་གི་དམག་གི་ནང་གི་དབང་ཆ་ཤོར་རེད་འདི་གི་པོ་འདི་རེད། ཁོ་དམག་མི་གི་ནང་ལོགས་ནས་CCP དགོས་ཀྱི་ཡོད། CCP ཡིན་ན་CCP འདི་དམངས་གཙོ་ཅན་གྱི་CCP གི་དམག་གི་ནང་ནས་འགྲོ་དགོས་ཀྱི་ཡོད་རེད། ལམ་ཁའི་གོ་གཙོ་བོ་འདི་རེད། འདི་གི་ཁོ་རོགས་པ་བྱས་ནས་ཞི་ཅིན་ཕིང་རོགས་པ་བྱས་ནས་གང་དམག་མི་ནང་དབང་ཆ་ཟིན་རྒྱུ་འདི་རེད། མཐའ་མ་ཞི་ཅིན་ཕིང་ཁོ་བློ་མེད་བྱས་ནས་ཕུད་བཞག་ད་ན་ནིང་དུ་བ་ནི་ད་ལོ་ནི་ཁོ་བསྐྱར་ལོག་བྱས་ཡོང་གི་འདུག་འདིར། ད་ཕྱི་འབྲེལ་གྱི་ལས་ཁུངས། ཕྱི་འབྲེལ་གྱི། དེ་ཕྱི་འབྲེལ་གྱི་ལས་ཁུངས་དེ་ན་ཁོ་སྲིད་ཇུས་སྒང་ནས་ད་འདི་ལས་མ་ཞིག་བྱུང་འདུག་ཁོ་གི་ལག་ལེན་བྱེད་ཀྱི་ཡོད་རྒྱུ་དེ་ལ་རྒྱལ་སྤྱི་གི་ཁོ་གི་ངོས་འཛིན་གྱི་གནས་སྟངས་དེ་གཉིས་བར་ན་རྙོག་དྲ་ཆེན་པོ་ཞིག་ཡོད་རེད། ཁོ་གི་དེ་ལྟར་འགྲོ་ཐུབ་ཀྱི་ཡོད་རེད་ད། དེ་གཅིག་དེ་ནས། ད་དེ་ནང་ནས་རྒྱ་ནག་ག་ནས་ག་རེ་བྱེད་དགོས་ན། རྒྱལ་སྤྱི་གི་དམངས་གཙོ་ཅན་གྱི་སིས་ཊམ་དེ་ནང་འགྲོ་གི་ཡིན་པས་མུ་མཐུད་དུ་ཁོ་མུ་ནི་སི་ཊི་ནང་བསྡད་ཀྱི། ཁོ་མུ་ནི་སི་ཊི་བསྡད་ན་མུ་མཐུད་དུ་འགྲོ་ས་ཀྱང་ཡོད་པ་རེད། ཁོ་འདི་ཡིན་གཅིག་མིན་གཅིག་ཕྱི་འབྲེལ་གྱི་སྲིད་ཇུས་ནང་ལ་ཡོང་དགོས་པ། འདི་ཡོང་དུས་ཚང་མ་ཁོ་དཀའ་ངལ་དེ་ནང་ལ་འཕྲད་འགྲོ་དགོས་པ། དེ་རེད། CCP has been losing more legitimacy of the government in China. Economic crisis. ད་འདི་དཔལ་འབྱོར་གྱི་སྒང་ནས་རེད། དམག་གི་ནང་ནས་རེད། དབང་ཆ་གི་སྟོབས་ཤུགས་ཆེ་ཆུང་རེད། དེ་ནས་དམངས་གཙོ་གི་དེ་འདེམས་ཤོག་གི་ཨེ་ཧེ་ཤོག་ཕན་ཤོག་འདི་ཡང་འདི་རེད། ཤོག་འདི་འདྲ་བཞི་སྒང་ནས་ཁོ་ལ་ཛ་དྲག་གི་གནས་སྟངས་འཕྲད་བསྡད་འདུག་བ། འཕྲད་བསྡད་འདུག་བ། ད་ལྟ་མངའ་སྡེ་རིམ་པ་གི་དེ་འགན་འཛིན་ཁོ་རང་ཚོ་མང་ཚོགས་གཞི་རིམ་ལ་ཅང་མ་ལབ་ཅིག་སྒང་ལ་མ་ལབ་ཅིག་ཁོ་ཅང་ཁ་ནས་བསྡད་བསྡད་འདུག་བ། མངའ་སྡེ་རིམ་པ། ད་ཁྱོད་ཚོ་དེ་དང་དེ་ཡིག་ཆ་ཞིག་སླེབས་ཏེ་འདུག་བ། 25ལོ་གི་ཕྱི་ཟླ་11པའི་ཚེས་1ནས་བཟུང་སྟེ་ལྷ་ས་ནས་དགེ་རྒན་ཚོ་གི་ཕོགས་འདི་འདྲ་ཞིག་རེད་ད། སྒོར་མོ་རྒྱ་སྒོར་2360ཐམ་པ་རེད། དཔལ་འབྱོར་གྱི་གནས་སྟངས་འདི་འདྲ་ཆགས་རེད། ལྷག་དོན་དུ་ང་ཚོ་བོད་པ་གི་ས་ཆ་ཚོ་ཡིན་ན་མྱོང་ཆོག་གི་ཡོང་འདུག་བ། དེ་ནས་འདིར་ད་ཁྱེད་རང་ཚོ་དེ་ལ་འདིར་དཔལ་འབྱོར་གྱི་སྒང་ནས་སུ་གི་དཔལ་འབྱོར་གྱི་བརྒྱ་ཆ་སུ་གི་ཟིན་བསྡད་འདུག་ལབ་ན་འདིར་མྱི་བརྒྱ་ཆ་གི་0.33% འདི་གི་དཔལ་འབྱོར་གྱི་དངུལ་གྱི་བརྒྱ་ཆ་གི་67བཟུང་བཞག་འདུག་རྒྱ་ནང་ནས། བརྒྱ་ཆ་གི་10ཐམ་པ་མྱི་10ཐམ་པ་འདི་གི་དཔལ་འབྱོར་གྱི་བརྒྱ་ཆ་གི་23བཞག་འདུག་བརྒྱ་ཆ་གི་90ཐམ་པ་དངུལ་གྱི་བརྒྱ་ཆ་གི་10ཐམ་པ་འདི་ལྷག་མི་འདུག་མི་མང་ཞེ་པོ་ཅིག་ཆགས་འདུག་དཔལ་འབྱོར་གྱི་གནས་སྟངས་འདི་འདྲ་ཞིག་གི་འོག་ནས་ཁོ་གཞུང་འདི་མུ་མཐུད་དེ་བསྡད་ཐུབ་མ་རེད། ད་ཁ་ཚ་འདི་ལ་ཨི་རན་དེ་ད། ཨི་རན་གྱི་སོང་ནས་ཁྱོང་ནས་ཁོ་ཁ་ཆེའི་ཆོས་ལུགས་རྒྱལ་ཁབ་ཁོ་རང་བྱེད་གི་མ་འདི་ནས་མི་མང་འདི་ལ་ཡོང་འདུག་དེ་འདི་གནས་སྟངས་དེ་དཔེ་ཞེ་པོ་ཚབས་ཆེ་རེད་ཤག་དེ་ནས་འདི་རེད་ད། འདི་ན་ང་ཚོ་ད་ཡ་དེ་ལ་ང་ད་ལོ་ཐེ་ཝན་ལ་ཞིག་འགྲོ་རེད། ན་ནིང་དེ་བ་ལ་ཐེ་ཝན་ལ་ཞིག་འགྲོ་རེད། ང་ཧང་སངས་སོང་། ཐེ་ཝན་ནས་གོ་མིན་ཏང་ལ་བས་འདི་པེ་ཅིང་གི་སི་ཅི་ཕི་ལ་ཡིན་ག་ང་ཚོ་བོད་པ་གང་ལྟ་བ་གཅིག་པ་ཞིག་གཅིག་རྐྱང་རེད་ད། འདི་ནི་མིན་ཅིན་ཏང་ལ་ཞིག་འདུག Democratic Progressive Party འདི་གི་ནང་ལོགས་ན་ང་ཚོ་བོད་པ་གི་སྒང་ལ་ལངས་ཕྱོགས་གཉིས་འདི་མཁན་རིགས་གཉིས་འདུག་གཅིག་གི་རང་བཙན་བྱས་ན་ག་རེ་བྱས་ན་ང་ཚོ་གཅིག་ཐོག་མའི་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྱེད་རང་ཚོ་ག་རེ་ཐག་གཅོད་བྱས་ན་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད། ཕྱོགས་གཅིག་གི་དེ་བྱེད་མི་ད་རང་བཙན་བྱས་ན་རྒྱབ་སྐྱོར་བྱེད་ཀྱི་མེད། རང་སྐྱོང་བྱས་ན་རྒྱབ་སྐྱོར་བྱེད་ཀྱི་ཡིན་དེ་ལ་གོ་བ། ཁོ་རང་ཚོ་ལ་རྙོག་དྲ་ཞེ་པོ་འཕྲད་བསྡད་ཡོད། ད་ཡིན་ན་ཡང་ང་ཚོ་བོད་པ་གི་སྒང་ལ་ཁོ་རང་འདུག་ད་ཚོད་དེ་འདྲ་སོང་ཟེར་ད། ད་འདི་རེད། རྒྱ་ནག་དེ་སྔས་མ་སྔས་མ་སྤྱི་ལོ་ནང་གི་ལོ་འདི་གི་བར་ཁོ་རྒྱལ་ཁབ་གསུམ་ཆགས་རེད། ཝེ་ཧྲུའུ་ཝུའུ་འདི་གསུམ་པོ་རེད། འདི་རྒྱལ་ཁབ་འདི་གསུམ་པོ་ཡང་བསྐྱར་བསྐྱར་གསོ་ཅིག་ཡིན་ལབ་པ་རེད། ད་ཁོང་ཚོ་ད་ལྟ་གི་དམག་གི་སྟོབས་ཤུགས་དེ་སོང་ན་འདི་ཆ་ཚང་ནུབ་ཕྱོགས་ཀྱི་དམག་སྡེ་དེ་གི་གསུམ་བཞག་པ། འདི་ནང་ལོགས་དེ་ནས་འདུག་བ། འདི་རེད། ད་འདིའི་སྐབས་དེ་ང་ཚོས་ག་རེ་བྱེད་ཀྱི་འདི་རེད། ཁོ་ཚོའི་རྒྱལ་ཁབ་འདི་ཆོལ་གསུམ་པོ་རེད། ད་ང་ཚོ་བོད་པ་འདི་རང་། དེ་ནས་possibility and the challenges for Tibet after the CCP collapse. ད་དེ་བཞིན་ད་ང་ཚོ་ལ་མ་འོངས་པའི་འཆར་སྣང་དེ་ག་གསལ་བོ་དེ་ག་གཙང་མ་དགོས་འདུག་མ་འོངས་པ་ན་ང་ཚོ་བོད་འདི་མ་འོངས་པ་ན་ག་ཚོད་ཞིག་ཡིན་པས། ག་འདྲ་ཞིག་འགྲོ་གི་ཡིན་པས། མ་འོངས་པ་གི་འཆར་སྣང་དེ་གལ་ཆེན་པོ་རེད་འདུག་ང་ཚོ་ཉམས་ཞིབ་བྱས་དུས་ད་དུང་སྤྱི་ཚོགས་དེ་མ་འོངས་པ་ན་ག་འདྲ་ཞིག་ཆགས་དགོས་ཡོད་ལབ་ནས་དེ་ཚིག་དེ་ལོངས་དུས་ཙམ་པ་དེའི་ནང་དོན་དེ་ག་རེ་རེད། མ་འོངས་པ་ན་བོད་པ་ཞིག་ག་འདྲ་ཞིག་ཡིན་དགོས་རེད། བོད་པ་གི་སྤྱི་ཚོགས་དེ་ག་འདྲ་ཞིག་ཡིན་ན་བོད་ལ་མི་རིགས་དེ་ག་འདྲ་ཞིག་ཡིན་དགོས་དེའི་ནང་དོན་དེ་ཚང་མ་ལོངས་དགོས་རེད། དེ་གཅིག་བྱས། དེ་ནས་རྒྱལ་ཁབ་གསུམ་གྱི་ཐོག་བཤད་ན་རེད། རྒྱལ་ཁབ་མང་པོའི་ཐོག་བཤད་ན་རེད། ད་ང་ཚོ་གི་དེ་བཟོ་གི་འདུག་བསམ་གི། ད་རྒྱ་ནག་གི་གནས་སྟངས་དེ་གནས་སྟངས་དེ་གསུམ་ཆ་དེ་ཡོང་གི་ཡོད་རེད། ཡོང་གི་ཡོད། ད་དེ་དང་མཉམ་དུ་ང་ཚོ་གི་ག་རེ་བྱེད་ཀྱི་ཡིན་པས། འོ་དེ་ད་བསམ་བློ་གཏོང་ཡ་རེད། དེ་ནས་peaceful transition towards independence, who will secure this for Tibet? སུ་གི་ཁ་ཐོག་ཅིག་འགན་འཁུར་གི་རེད། དཔེ་མཚོན་གྱི་ན་རྒྱ་ནག་ཐོར་བཞག་ན་རྒྱལ་ཁབ་གསུམ་གི་ལོག་དྲུག་གི་ལོག་བདུན་གི་ལོག་ཐོར་བཞག་ན་དེའི་བར་དུ་དེ་ང་ཚོ་ད་ག་རེ་བྱེད་ཀྱི་ན། རང་སྐྱོང་ལབ་ན་སུ་གི་དང་སུ་དང་མཉམ་དུ་རང་སྐྱོང་བྱེད་ཀྱི་ཡིན་པས། རང་བཙན་ལབ་ན་སུ་གི་འགན་འཁུར་གི་རེད། རང་བཙན་རག་ཡ་དེ་ལ། ད་མ་མཐོང་གི་འདུག་བ། གནས་སྟངས་དེ། ད་འདི་ནས་ཡང་མིན་ན། ད་ང་ཚོ་གི་དྲག་པོ་ངོས་ནས་དེ་བྱེད་ཀྱི་ཡིན་ལབ་ན། རྒྱ་ནག་ལ་མཚོན་གྱི་ན་རྒྱ་མི་རིགས་རིང་ལུགས་མང་པོ་སྟོབས་ཤུགས་ཆེན་པོ་ཡོད་རེད། ཁོ་རང་ཚོ་ང་ཚོ་དམར་གསོད་བཏང་གི་རེད། མི་གྲངས་མང་ཉུང་གང་ནས་ང་ཚོ་ཁག་པོ་རེད། དེ་རེད། ཡང་ན་རྒྱ་ནག་ཁོ་རང་ཚོ་མགོ་རྔ་མེད་རྒྱུ་ཆགས། ང་ཚོ་ལ་ཅིག་མགོ་རྔ་མེད་རྒྱུ་ཆགས། དེ་འདྲ་ཞིག་གི་གནས་སྟངས་ནས་བསྡད་དགོས། ད་འདི་ལ་ངས་བསམ་བློ་དེ་གཏོང་དགོས་རེད། ད་རེ་བ་དེ་རྒྱག་དགོས། ད་སྐྱབས་མགོན་རིན་པོ་ཆེ་སྐུ་བཞུགས་བསྡད་པ་འདི་རྒྱ་ནག་བོད་ལ་དགོས་ཟེར། སྐྱབས་མགོན་རིན་པོ་ཆེ་སྐུ་བཞུགས་བསྡད་པ་འདི་སྐབས་དེ་ལ་རྒྱ་ནག་བོད་ལ་ན། ང་ཚོ་ཞེ་པོ་ཁེ་ཚོ་ཆེན་པོ་འདུག་བ། གལ་ཏེ་ཁོང་མ་བཞུགས་ན་ཕྱི་ནང་གཉིས་ཀ་ལ་དཀའ་ངལ་འཕྲད་གི་རེད། རྒྱ་ཁོ་རང་དཀའ་ངལ་འཕྲད་གི་རེད། ང་ཚོ་དཀའ་ངལ་འཕྲད་གི་རེད། དེ་གནས་སྟངས་ཤིག་རེད། དེ་ད་རྒྱ་ནག་བོད་ལ་རྗེས་ནས་ང་ཚོ་དཀའ་ངལ་ང་ཚོ་ཅིག་དཀའ་ཁག་ནང་ག་རེ་འཕྲད་གི་རེད་ལབ་ན། གཅིག་ང་ཚོ་གཞུང་དང་སྤྱི་ཚོགས་དེ་འཕོ་འགྱུར་འདྲ་པོ་ཞི་བའི་སྒང་ནས་ག་ཚོད་འགྲོ་ཐུབ་གི་རེད། དེ་གཅིག་བྱས། གཉིས་ནས་སྤྱི་ཚོགས་ཀྱི་ནང་ལོགས་ནས་མི་གང་ཞིག་གིས་འགན་ཤོག་ག་རེ་འཁུར་ཐུབ་གི་རེད། དེ་གསལ་བོ་བཟོ་དགོས་འདུག་དེ་གསལ་བོ་ཆགས་ས་མ་རེད། དེ་ནས་གཏན་འཇགས་དེ་བོད་ཀྱི་གཏན་འཇགས་ཀྱི་སྒང་ནས་འཕོ་འགྱུར་དེ་མཇུག་རྫོགས་ཡ། དེ་གཏན་འཇགས་དེ་ག་རེ་བྱས་ཡོང་དགོས་ཡོད་རེད། གཏན་འཇགས་དེ་ག་འདྲ་ཞིག་བཟོ་དགོས་ཡིན་པས། གཏན་འཇགས་དེ་ག་རེ་བྱས་ནས་ཉར་གི་ཡིན་པས། དེ་གལ་ཆེན་པོ་ཆགས་འདུག་དེ་ནས་གལ་ཏེ་རྒྱ་ནག་རྒྱལ་ཁབ་དེ་འདྲ་ཞིག་ཐོར། ང་ཚོ་བོད་ཀྱི་ས་ཆ་ནས་ན་མི་རིགས་གཞན་པ་མང་པོ་ཡོད་རེད། འདིས་ང་ཚོས་ག་རེ་བྱེད་གི། ཁ་ཆེ་ཡོད་རེད། རྒྱ་ཡོད་རེད། མི་རིགས་གཞན་པ་མང་པོ་ཡོད་རེད། འདིས་ང་ཚོས་ག་རེ་བྱེད་གི། ཁོ་རང་ཚོ་ཕ་གི་ནང་ན་ཅིག་ཕུད་ཆོག་མ་རེད། ད་མི་རབས་གཉིས་གསུམ་དེ་འུ་དེ་ནས་སྐྱེ་རྒྱུ་རེད། ཕུད་ཆོག་མ་རེད། ཨ་ནི་ག་རེ་བྱེད་གི། ཁོ་རང་ཚོ་དང་མཉམ་དུ་ང་ཚོས་ག་རེ་བྱེད་གི། ད་དུང་འདུག་ཨ་ནི་ཤེས་ཡོན་སློབ་གསོ་གི་དེ་མོ་ཌེལ་རུ་དེ་ག་རེ་བྱེད་ཀྱི་འདུག་ང་ཚོ་ད་ལྟ་བར་དུ་ངས་སྡོམ་རྒྱག་ཡིན། ང་ཚོ་ད་ལྟ་བར་དུ་བོད་མི་རིགས་འདི་རྒྱལ་ཁབ་ཞིག་ཡིན་ན་འདྲ། རང་སྐྱོང་ཞིག་ཡིན་པའི་མི་རིགས་ཤིག་ཡིན་ན་འདྲ། འདི་ལ་མུ་མཐུད་དུ་འགྲོ་ཐུབ་ཡག་གི་ཤེས་ཡོན་སློབ་གསོ་གི་མོ་ཌེལ་ཞིག་ཆགས་མི་འདུག་ཟེར། བཟོ་ཐུབ་མི་འདུག་ཟེར། ད་ལྟ་བར་དུ། འདི་ཉི་མ་དེ་སྐབས་དེ་རྒྱ་ནག་བོད་ལ་ཉི་མ་དེ་ཁ་ན་ང་ཚོ་ཕྱི་ལོགས་ནས་ཡོད་རྒྱུ་འདི་ཉམས་ཞིབ་བྱས་ནས་མོ་ཌེལ་དེ་ང་ཚོ་བོད་མི་རིགས་ཀྱི་ཤེས་ཡོན་སློབ་གསོ་གི་མོ་ཌེལ་དེ་འདི་ཡིན་ད་དེ་བསྟན་ཡ་ཞིག་དགོས་རེད་ད། ང་ཚོ་འདི་མི་འདུག་བ། མགོ་ཡོད་ན་རྣ་ཡོད་ཀྱང་རྣ་ཡོད་ན་མིག་མེད་ཀྱང་དེ་འདྲ་ཆགས་ཆགས་འདུག་ད་དེ་རེད། ང་ཚོ་བོད་པ་གི་མི་འབོར་དེ་འདྲ་ཞིག་ནས་བཏང་རེད། ང་ཚོ་བོད་པ་གི་ས་ཆ་དེ་ན་དང་སོག་པོ་འདྲ་བོ་མ་རེད། སོག་པོ་གི་ནང་ལོགས་ནས་བརྒྱ་ཆ་གི་78་ཆགས་བསྡད་ཤག་ཁོ་སོག་པོ་ཁོ་རང་མི་རིགས་གྲངས་ཉུང་ཆགས་བསྡད་ཤག་དེ་ནས་རེད། ད་ང་ཚོ་བོད་པ་བོད་རང་གི་ས་ཆ་ནས་དང་མུ་མཐུད་དུ་མ་ཇོ་རི་ཊི་རེད་ཤག་དེ་ང་ཚོ་དགའ་དགོས་པ་ཞིག་རེད། རྒྱུ་མཚན་ག་རེ། ང་རང་ཚོ་གི་ས་གནས་མི་མང་གི་རྒྱ་མི་གི་གཞུང་ས་གནས་གཞུང་གི་དམག་མ་སླེབས་པ་ཡིན་ན་ང་ཚོའི་མི་མང་རང་ནས་རྒྱ་ནག་གི་གཞུང་དེ་གོ་ག་ལ་གོ་ཨའི་སོ་ལེ་ཊི་བྱེད་ཐུབ་དགོས་རྒྱུ་དེ་ཁུལ་ལ་མི་འབོར་མང་ཉུང་དང་ནས་འགྲོ་གི་རེད། ང་ཚོ་ས་ཆ་གི་མི་མང་བརྒྱ་ཆ་འདི་ན་འདི་འདྲ་རེད་དོ། ཡིན་ན་ཡང་ཁོ་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་གི་འདུག་མི་འབོར་དེ་བརྒྱ་ཆ་མང་པོ་འགྲོ་གི་འདུག་དེ་ནས་འདི་རེད། ད་མཐའ་མ། Three possible enemies might be encountered after China collapse. ད་ང་ཚོ་བོད་པ་ལ་རྒྱ་ནག་འདི་ཐོན་རྗེས་ནས་ང་ཚོ་ལ་བོད་པ་ལ་ཅིག་ང་ཚོ་ལ་ཉེན་ཁ་བཟོ་ཐུབ་ཡག་གི་དགྲ་བོ་འདྲ་བོ་རིགས་རིམ་པ་གསུམ་འདུག་ཟེར་བ། ད་ངས་འདི་དབྱེ་ཞིབ་ཅིག་བྱས། རྒྱ་ཆེ་ཕྱོགས་ཀྱི་འདྲ་བོ་ཞིག་རིམ་པ། བར་འདྲ་བོ་ཞིག་རིམ་པ། རྒྱ་ཆུང་ཕྱོགས་ཀྱི་རིམ་པ། རིགས་འདི་མོ་འདི་འདྲ་ཞིག་གསུམ་འདུག་རིགས་གསུམ་འདི་ལ་གདོང་ལེན་རེ་རེ་ནས་བྱེད་ཤོག་དགོས་ཡོད་རེད། ང་ཚོས་ག་རེ་ཞིག་གདོང་ལེན་བྱེད་ཀྱི་འདུག་འོ་ཡ། འདི་རྒྱ་ཆུང་ཕྱོགས་ཀྱི་རིམ་པ་གི་འདི་ང་ཚོ་གནོད་པ་བྱེད་མཁན་གྱི་འདི་རིགས་འདི་ང་ཚོ་བོད་ནང་ནས་ད་ལྟ་ད་ནས་འགོ་བྱས་ནས་བྱེད་ཀྱི་འདུག་རྩོད་པ་བྱས་ནས་ལས་ཀ་མང་པོ་བྱེད་ཡོང་འདུག་བ། ད་འདི་དང་འདི་ང་ཚོ་ཁ་ཕོ་རེད། ང་ཚོ་རང་གི་ཁ་ཕོ་རེད། འདི་ང་ཚོ་སྟོབས་ཤུགས་དེ་དགོས་ཡོད་རེད། འདི་གསུམ་ཆ་གདོང་ལེན། འདི་གསུམ་ཆ་ཅིག་གདོང་ལེན་བྱེད་མ་ཐུབ་པ་ཡིན་ན་ཁག་པོ་རེད། ཁག་པོ་རེད། གདོང་ལེན་ག་རེ་ཞིག་བྱེད་ཀྱིན་པས་དེ་ལ་བསམ་བློ་གཏོང་དགོས། གྲ་སྒྲིག་བྱེད་དགོས་ཀྱི་རེད་བསམ་གི་འདུག་ད་ངས་མང་པོ་གཞན་ལབ་ན་ཡོང་ཡོད་ས་མ་རེད། དྲི་བ་དྲིས་ལན་བྱེད་ངས་ལན། ཁྱོད་རང་ཚོ་དྲི་བ་ཡོད་ན་ངས་ལན་རྒྱག་ཅི་ཐུབ་རེད། རང་ངས་འདི་ནས་མཚམས་བཞག་ཐུགས་རྗེ་ཆེ།